ཨོ། ཚོགས་གཙོ་སྐྱ་ཆེན་རྣམ་གཉིས་དང་ཨ་མྱེས་དཔའ་ལེ་ཨ་མྱེས་མི་ཚེ་སྐྱིད་པོ། ཨ་མྱེས་ཁ་དར་དཀར་པོ་ལ་སོགས་པ་གཙོ་བོ་བྱས་པ། སྔ་རབས་བརྒྱུད་འཛིན་ཚང་གི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་རང་ཨོ་ཁྱེད་རྣམ་པའི་སྙན་ལམ་ལ་ད་ང་དང་པོ་བོད་ཀྱི་སྔ་རབས་ཀྱི་རྫོགས་སྐོར་ནི་ད་ཟ་མ། ཨོ་ད་དེ་འདྲ་གི་ཐད་ཁ་ནས་རྫོགས་སྐོར་ནི་ཁ་བརྡ་དྲི་མེད་ཟིག་བཙགས་ནས་རང་གི་ཚིག་ཤིག་ལྟ་བཞིན་དང་མྱངས་ནས་ཡིན་ན། ཧོ་ཡི་ནང་ལ་ད་རྒན་རབས་མང་པོ་ད་སྨན་པ་གོ་མང་པོ་ཞིག་ད། ཨོ་ད་ནི་དེ་དང་པོ་གི་ད་དེ་སྐོར་ནས་ཨོ་ཁྱེད་རྣམ་པའི་གི་དགོངས་ཟིན་ཤེས་ཟིན་གྱི་འོ་ན་ཡི་ནང་ལ་ཚིག་ཤེས་རོགས་ཚན་བཀའ་དྲིན་ཆེ་ཟོ། དེ་ནས་སྔོན་ཆད་ཀྱི་མྱི་འདྲ་ཡིན་ན། བཙགས་ནས་ཡིན་ན། ཧྲ་ཧྲ་སྒོ་སང་འོ་རྒྱུ། ན་རྒྱུ་ཚ་རྒྱུ་མེད་རྒྱུ། ཚེ་ལོ་རིང་པོ་ཐུབ་རྒྱུ། རྒན་གོང་བཟང་རྒྱུ། ད་དེ་འདྲ་གི་ཚོ་གོ་ནི་ཁོ། ཁྱད་ཆོས་ཕུན་སུམ་ཚོགས་པ་འདྲ་འུ་བསྡད་ཟིན། ད་ནི་དེང་སང་གི་མྱི་ཚོ་ཚད་དེ་ད་ཚོ་གོ་ནི། ཧྲ་ཧྲ་སྒོ་སང་མེད་རྒྱུ། ཡ། གཡོ་ཆེ་རྒྱུ། ནད་མང་རྒྱུ། ས་ཆ་རྡོ་ར་མེད་རྒྱུ། ནད་ན་རྩ་རྒྱུ། ཐང་ཆད་རྩ་རྒྱུ། ད་ཚོ་གོ་ནི་ཁོ་ངོ་མ་མཐའ་ཚད་རྒྱ་ཟིན་འདྲ་ཟིག་ཚོ་གོ་རིག་ད་ཟིག་ཟིག་གི། ད་ཡི་རྩ་བ་འདྲ་ཡིན་ཧ་ཚེ་རྒྱུ་ནི་ངག་དང་པོ་གི་འཚོ་བ་སྐྱོལ་སྟངས་དེ་མ་འགྲིག་ཟ་མ་ཟ་སྟངས་དེ་མ་འགྲིག་ཁོར་ཡུག་གི་ནང་ལ་འཚོ་སྡོད་བྱེད་སྟངས་དེ་མ་འགྲིག་ཨ་ཚོ་གོ་ད་ཕལ་ཆེར་ཨེ་འདྲའི་རིགས་ཡིན་ལོན་ཤེས་ས་རེད། ད་དཔེར་ན་ཡིན་གྱི་ནི་ཚོ་གོ་རྒྱ། ཨོ་ད་རང་རང་ཚོ་གོ་ནི་རྒྱ་གར་ཡུལ་གྱི་མི་ཚོ་དེ་ཚོ་གོ་ཐོང་ཐོང་པུས་མོ་རྒྱུད་ལ་ཚོ་གོ་ཆ་བཞག་འདི། ངག་དང་པོ་ཚོ་གོ་ནི་རྒྱལ་ཁབ་ཙག་གི་ནང་ལ་ཚོ་བཤད་བསྡད་ཟིན་གི་རྒྱ་མི་རིགས། ཨོ་རྒྱ་ཐམས་ཅད་དང་ཚོ་གོ་ངག་དང་པོ་ཉག་ཚོ་བསྡུར་འོང་དུས། ཨོ་ད་རྒྱ་ཐམས་ཅད་ཚོ་རྒན་གོང་བཟང་རྒྱུ། རྒྱ་ཐམས་ཅད་ཚོ་གོ་ནད་ཀྱང་མེད་རྒྱུ། རྒྱ་ཐམས་ཅད་བདེ་ཐང་ཡིན་རྒྱུ། ཨོ་དེ་ནི་བོད་ཟེར་ཚེ་གོང་དུ་རྒན་རྩ་རྒྱུ། བོད་ཟེར་ཚེ་གོང་དུ་ཚེ་ཐུང་རྒྱུ། བོད་ཟེར་ཚེ་གོང་དུ་ཚོ་གོ་ན་རྩ་ཟིན། དེ་དངོས་ཡོད་མྱི་གི་རིགས་འདི་རྒྱུ་ཟིན་གནས་ཚུལ་ཟིན་ཡིན་འདྲ་ཡིན་ནི། ཁྱེད་ངག་དང་པོ་ད་ཕ་ཨ་མྱེས་ཡང་མྱེས་ཐོག་ཚུགས་ནས་ཚེ་རྒྱུ་ཟིན་གི་འཚོ་བ་སྐྱོལ་སྟངས་དང་ཕ་ཨ་མྱེས་ཡང་མྱེས་ནས་ཚེ་རྒྱུ་ཟིན་གི་ཚོ་གོ། ད་ང་ཚོ་ཟ་མ་ཟ་སྟངས་ཕ་ཨ་མྱེས་ཡང་མྱེས་ནས་སེ་བ་རྒྱ་ཡིན་ནས། ད་ལ་ཐུག་གི་བར་དུ་ང་འཚོ་སྡོད་བྱེད་ས་ཁོར་ཡུག་དེའི་ནང་ནས་འཚོ་བ་སྐྱོལ་སྟངས་དེ་གློ་བུར་དུ་ལོ་ཁ་ཤས་ཀྱི་ནང་ནས་འགྱུར་ལྡོག་ཆེན་པོ་ཟིག་གཏོང་བཞག་དུས། ཨོ་དེ་ནས་རྫོགས་གོ་རེད། ད་རྒན་རྩ་རྒྱུ། ཚེ་ཐུང་རྒྱུ། ནད་མང་པོ་རྒྱག་རྒྱུ། ནད་མང་པོ་རྒྱག་ཟིག་དེ་གོ་རྒྱག་རྩ་རྒྱུ། དེ་འདྲའི་གི་རྫོགས་གོ་གནད་དོན་ཟིག་གནས་ཚུལ་ཟིག་ལ་དངོས་ཡོད་ཀྱི་ཐོག་ནས་ཐུག་དེ་ལ་རེད་ད་ལྟ། དཔེར་ན་ཡིན་ན་སྔོན་ཆད་འདྲ་ཡིན་ན་རྫོགས་གོ་རེད། ད་མེས་པོ་གོང་མ་ཐམས་ཅད་ཀྱི་ཐོག་ཚུགས་འདྲ་ཡིན་ན་བཙགས་ནས་ཡིན་ན་རྫོགས་དབྱར་རྐྱང་རྫོགས་དབྱར་ཚིག་གི་ཐོག་ལ། དགུན་རྐྱང་དགུན་ཚིག་གི་ཐོག་ལ། སོ་ག་སོ་ཚིག་གི་ཐོག་ལ། སྟོན་ཁ་སྟོན་ཚིག་གི་ཐོག་ལ། ནམ་ཟླ་དུས་བཞི་དེ་ལ་ཁོར་ཡུག་མི་འདྲ་བ་བཞི་རྒྱས་འགྲོ། ཁོར་ཡུག་མི་འདྲ་བ་བཞི་དེ་ལ་དགུན་རྐྱང་ལ་དགུན་གོས་གོན་རྒྱུ་དང་དགུན་རྐྱང་དགུན་རྐྱང་གི་དགུན་ཟས་ཟ་རྒྱུ། ཨོ་ཡ་དགུན་ཟས་ཟ་ཅི་ཟ་དུ་རྒྱུ་ཤ་སི་བསམ་ནི། དཔེར་ན་ཡིན་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལ་དགུན་རྐྱང་འདྲ་ཡིན་ན། ཨོ་དཔེར་ན་ཚོ་གོ་ནི་ཟ་མ་ཨ་འདྲ་འདྲ་ཟ་དགོས་ཟེར། དཔེར་ན་གོན་རྒྱུ་པགས་རིགས་གོན་དགོས་ཟེར། ཟ་རྒྱུ་ཤ་ཤི་ལ་སོགས་པ་ཤ་རིགས་དེ་ཟ་དགོས་ཟེར་ག་འདྲ། སོ་ག་འདྲ་རིགས་ཀྱང་འདི། དེ་ནས་ཚོ་གོ་ནི། དེ་ནས་བཙོ་བཅག་དང་ལུས་པོ་འགུལ་སྐྱོད་རྒྱག་རྒྱུ་དང་། དེ་ནས་ཚོ་གོ་ས་དེ་ན་ཉི་མ་འདེད་རྒྱུ་དང་། ཨོ་ད་དེ་ཕན་ཆོད་ནི་དེ་ནས། ཆུ་སྒུག་འཐུང་རྒྱུ་དང་། དེ་ནས་སྐམ་ས་ལ་སྐྱེས་དེ་ཟེར་གི་འབྲུ་རིགས་ཟ་རྒྱུ་ལ་སོགས་པ་དང་འདྲ་དགོས་གསུངས་པ། དགུན་རྐྱང་དགུན་རྐྱང་གི་ཟས་ཟ་ལུགས། གོས་གོན་ལུགས། དབྱར་རྐྱང་དབྱར་རྐྱང་གི་ཟས་ཟ་ལུགས། གོས་གོན་ལུགས། ཨོ་སྟོན་ཁ་སྟོན་ཁ་གི་ཟས་ཟ་ལུགས། གོས་གོན་ལུགས། དཔེར་ན་ཡིན་ན་ནད་འདྲ་ཡིན་ན་རླུང་མཁྲིས་བད་ཀན་བསམ་བློ་གཏོང་ཧ་ཚེ་རྒྱུ་ན་མཁྲིས་པ་གི་ནད་དེ་ཚོ་གོ་ནི་ཨོ་སྟོན་ཁ་ལ་ཚོ་གོ་ཁོག་ཚོ་གོ་ནི་ཤུགས་ཆེ་དེ་ཟེར། བད་ཀན་གི་ནད་དེ་སོ་ག་ལ་ཤུགས་ཆེ་དེ་ཟེར། ཨོ་ཡ་རླུང་གི་ནད་དེ་དབྱར་རྐྱང་ལ་ཤུགས་ཆེ་དེ་ཟེར། དཔེར་ན་ཚོ་གོ་ནི་མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་ལྡང་ཟེར། བད་ཀན་སྲོད་དང་སྔ་དྲོ། བད་ཀན་བཙས་དུས་སྲོད་དང་སྔ་དྲོ་ལྡང་། ཨོ་རླུང་ནད་དབྱར་དུས་དགུང་དང་ཐོ་རངས་ལྡང་གསུངས་ཡོད་རེད་དེ་རྒྱུད་ཀྱི་ནང་ལ། ཨོ་དེ་འདྲའི་ཚིག་ཀྱང་དེ། ཨོ་ད་ནམ་ཟླ་དུས་བཞི། དུས་བཞི་དེ་ཨོ་དུས་གསུམ་དུས་དྲུག་ཚོ་དགུ། དེ་ལ་ཚོ་གི་དུས་ཚོད་རྒྱུན་ཚོད་གནས་སྐབས་ཀྱི་སྤྱོད་ལམ་ཚོ། དུས་རྒྱུན་ཆད་མེད་པ་གི་མྱི་གི་སྤྱོད་ལམ་ཅི་འདྲ་བརྩི་དགོས། དུས་བཞི་གི་སྤྱོད་ལམ་དེ་ཅི་འདྲ་བརྩི་དགོས། དུས་དྲུག་གི་སྤྱོད་ལམ་དེ་ཅི་འདྲ་བརྩི་དགོས། ཨོ་ཡ་དེ་ནི་གནས་སྐབས་ཀྱི་སྤྱོད་ལམ་ཅི་འདྲ་བརྩི་དགོས། དེ་ཚོ་ཚང་མ་ང་ཚོ་གཞུང་ལུགས་རང་བཞིན་དང་ལྡན་པའི་གི་ཐོག་ནས་དེ་ང་ཚོ་གསོ་རིག་གི་གཞུང་ནང་ལ་རྒྱ་ཆེན་པོ་གཏིང་ཟབ་པོ་གོ་བདེ་བ་ཁ་གསལ་བ། འཚོ་བ་དངོས་ཀྱི་ནང་ལག་ལེན་གཏོང་རྒྱུ་ཟེར་མང་པོ་གསུངས་ཡོད་དེ། དེ་ལག་ལེན་དེ་གཏོང་བསྡད་དུས་དེ་ནས་རྫོགས་གི་ཉེ་རབས་སྔོན་མ་ཐམས་ཅད་རྫོགས་གི་རྒན་རྐང་བཟང་རྒྱུ་རྣམ་རིག་བཀྲ་རྒྱུ་ནད་རྫོགས་གི་མང་པོ་ན་རྒྱུ་མེད་རྒྱུ། ད་རྫོགས་གི་ད་དེ་འདྲ་རིགས་ད་ལས་ད་ལྟ་ནས་ཁྲག་ཁྲག་ཤ་ལོག་ལོག་ཚིལ་ལོག་ལོག་ཆུ་ཤིག་ལོག་ལོག་ད་ཁྲག་ཁྲག་དེ་ཆུ་བཏང་ཟིག་འདྲ་ཚེ་ཚེ་སྔ་ཆུ་བཏང་ཟིག་ཚེ་འདྲ་ཡ་དེ་རྒྱུ་དེ་བཞིན་དུ། ཕོ་ཟེར་ནས་སྔོ་ལྷུག་ལྷུག་མོ་ཟེར་ནས་ལྗང་ལྷུག་ལྷུག་ད་དེ་འདྲ་ཅོ་ཅོ་རིགས་ད་ཟེར་ནད་ཤ་ནད་ཆེ་ཅོ་ཅོ་འགྱུར་སོང་ཟེར་ལུས་པོ་ཐོག་ལ། དེ་ང་ཚོ་ཟས་ཀྱི་ཐོག་ནས་ང་ཚོ་མེས་པོ་གོང་མ་ནས་ཚེ་རྒྱུན་ཟེར་ཟས་དེ་ཕར་ཚུར་སྐྱིད་དེ་ད་ནི་ལ་རྒྱུ་གད་སྙིགས་ཀྱི་ཟ་མ་ཉབ་ལུག་གི་ཟ་མ་ཅོ་ཅོ་ཡག་སུ་འདི་དེ་ནི་ནད་དེ་ཆེན་པོ་ཟེར་བུ་ཟེར་ད་ནད་དེ་ཆེན་པོ་ཟེར་ཐོན་ཡོང་ཟེར་རྩ་བ་དེ་འདྲ་ཡིན་དུས་ད་དེ་རིང་ངས་ང་ཚོ་གི་སྔ་རབས་ཀྱི་ཚོ། ཟས་རིགས་འདྲ་མི་འདྲ་ཁ་ཤས་ཟིག་སྔ་རབས་རྒྱུན་འཛིན་ཚོགས་པ་ཡི་ནང་ནས་ངོ་སྤྲོད་རྩིས་ཤིག་ལྟ་རྒྱུ་དེ་འདྲ་ཡིན། ཟ་མ་དེ་ལ་བསམ་བློ་གཏོང་ན་རོང་གི་ཟ་མ་འབྲོག་གི་ཟ་མ། ད་ལྟའི་རོང་འབྲོག་གཉིས་ཀྱི་ཚོ་གི་ཟ་མ་ལ་ཚོ་གི་ཁྱད་པར་དྲག་མོ་འོ་སི་ད། དེ་ནི་རོང་གི་ནང་ནས་གོ་སྤྱིར་བཏང་གི་རོང་ཟིག་དང་རོང་ཆེན་གི་རོང་ཟིག་ཉང་། བོད་གི་ས་ཆ་ལ་འུ་དེ་ཟེར། དཔེར་ན་ཡིན་ན་རྒྱལ་མོ་ཚ་བ་རོང་མཛད་སོང་ཟེར་འདྲ། སྤོ་བོ་མཛད་སོང་ལེ་འདྲ། མེ་ཏོག་མཛད་སོང་ལེ་འདྲ། རྫ་ཡུལ་མཛད་སོང་ལེ་འདྲ། མེ་ཏོག་མཛད་སོང་ལེ་འདྲ། ཚོ་གོ་ར་ད་ཀོང་པོ་མཛད་སོང་ལེ་འདྲ། ཨ་འདྲ་ངོ་མི། ད་བསྡུ་རྒྱུ་མེད་ཟེར་རོང་ཆེན་གི་ནང་ལ་འཚོ་བ་སྐྱེལ་དེ་ཟེར། དེའི་ས་ཆ་དེ་ན་སྐྱེས་དེ་ཟེར་གི་ཚོ་གོ་ར་ཀོ་སྔོ་ལྡུམ་བུ་དང་ཚོ་གོ་འབྲུ་རིགས་ལ་སོགས་པ་གྲོ་ནས་སྲན་སང་དེར་དེར་ཟ་མ་གཡུ་ཚོ་ཟེར་གྱི་ཙག་དེ་ནས་དཔེར་ན་ཡིན་ན་ཚོ་གོ་ར་ད། ཡུལ་སྤྱི་བཏང་གི་ཡུལ་རོང་ཚོ་ཡུལ་ཤོག་ཚོ་གོ་ནི། ཡོངས་གྲགས་ཀྱི་ཡུལ་བ་གྲོང་པ་འུ་བསྡད་ས་ཚོ་གོ་ནི། ད་དཔེར་ན་ཨ་འཕྲོ་སྨིན་མ་ལྟ་བུ་དང་། འོ་ད་མི་ནི་ཚིག་འགྲོ་འདི་འདན་ཁོག་ལྟ་བུ། དེ་འདྲ་གི་ཚོ་གོ་ནི་འོ་ཁོང་འཚོ་བ་སྐྱེལ་སྟངས་ཙག་དེ་ནས་ཡུལ་མ་འབྲོག་ཚོ་གོ་ནི་འདྲ། རོང་མ་འབྲོག་ཚོ་གོ་ནི་འདྲ། ཞིང་ཟིག་གོ་འདེབས་སྡོད་རྒྱུ་ཟེར། ཚོགས་ཟོག་ཟིག་གོ་འཚོ་སྡོད་རྒྱུ་ཟེར། དེ་གི་འོང་ཟ་མ་ཟ་སྟངས་ཙག་ཟ་མ་ལས་ལུགས་ཙག་དེ་ནས་ངོ་མའི་འབྲོག་པ། ད་ཚོ་གི་ཁོ་རྫོང་ཉི། ད་ཁོ་རྫོང་འབྲོག་དཔེར་ན་རྫ་ཆུ་ཁ་མ་མཛད་སོང་ལེ་འདྲ། ཕ་ཡུལ་ཤུལ་མཛད་སོང་ལེ་འདྲ། ར་ཤུལ་མཛད་སོང་ལེ་འདྲ། རྗེ་བཟང་མཛད་སོང་ལེ་འདྲ། རོང་པོ་མཛད་སོང་ལེ་འདྲ། ཧ་ཤུལ་ཉམས་མཚོ། ད་དཔེ་ཟིག་ཡག་ཧ་ཙེ་རྒྱལ་ནི་རྫོང་འབྲོང་པ་དགེ་རྒྱས་སྟོད་མ་བར་མ། ད་ལྟ་བུ་དང་ཚོ་གི་ཡོད་ཨ་མདོ་ཚོ་གོ་ནི་ས་དེ་ཤོག་ང་ལང་འགྲོ། འོ་ད་དེ་འདྲ་ལྟ་བུ་ཚོ་གི་ཁོ་ངོ་མའི་འབྲོག་པ་འབྲོག་ནག་གཅིག་གི་ཟ་མ་ལས་ལུགས་ཚོ་གི་ད་སྣེ་ཁ་ཚོ་གི་ཡ་ཙག་ལ་སོགས་པ་ཚོ་གི་ད་མང་པོ་བཟོ་སྲིད་ད། ད་དེའི་ནང་ནས་ཚོ་གོ་ནི། ད་རང་ཉིད་འདྲ་ཡིན་ནི་ཚོ་གོ་ནི། འབྲོག་པ་ཡིན་ལ་རེད། འབྲོག་པ་གི་ནང་ནས་འདྲ་ཡིན་ན། ཕ་ཡུལ་རྗེ་བཟང་ཡིན་ལ་རེད། དེ་ནས་ཚོ་གོ་རྗེ་བཟང་འདྲ་ཡིན་ན་དགའ་བ་རིན་ཆེན་ཚོགས་དྲུག་གི་ནང་ནས་ཚོ་གོ་ད། ཁམས་དགའ་ཡུལ་གྱི་དེའི་ཁོངས་སུ་གཏོགས་པ་རེད། དེ་ནས་ཡང་རོང་འབྲོག་གཉིས་ཀྱི་ནང་ནས་འབྲོག་པ་གི་ཁོངས་སུ། ཨོ་ད་ང་གི་དྲན་ཐོང་གོང་ཤེས་ཐོང་གོང་གི་ཟ་མ། སྲོལ་རྒྱུན་གི་ཟ་མ་ཉན་ཐོང་ང་དྲན་གོང་ལ་འདྲ་ཚོ་གི་ལས་སྡུག་ཡིན་ར། དེང་སང་ད་ནབ་ཚ་ཟེར་སི་ཙི་གི་དེ་ཚོ་གི་ལག་ལེན་བསྟར་བ་ཟ་ཤེས་མི་དར་འཐུང་ཤེས་མི་དར་བསམ་ཟེར་ཤེས་ཟེར། ད་འདྲ་ཟ་མ་ཡ་བཟང་ཟིག་ཚོ་གི་ད་དེ་རིང་ང་ཁམས་པ་ཧྲ་ཚི་ཚང་ཐལ། དེ་གི་ཚོ་གི་ཆེས་དང་པོ་ལ་ཚོ་གི་ཤེས་ཤེས་ད་གི་དེ་འདྲ་ཡིན། ད་དེ་གི་ནང་ནས་དང་པོ་དེ། ཟ་མ་ནང་ནས་ངོ་སྤྲོད་བྱེད་ཀྱི་དང་པོ་དེ་ད་རྒྱན་ཧུག་ཡིན། ད་རྒྱན་ཧུག་ཡིན་ལ་ཚོ་གོ་ན། རག་རྒྱན་ད་ཙག་རྒྱན་ཧུག་དེ་ཚོ་གོ་ན་དམར་ཟས་རེད། ཤ་ལྟ་བ་ཚོ་རྒྱན་ཧུག་གི་ཡ་ཚོ་གོ་ཙག་འཐུང་གི་ད། ཙག་ནང་ལ་ཚོ་གོ་ད། འོ་མ་ཚོ་གོ་ལོག་འོ་མ་གི་ནང་ལ་བསྐོལ་དེ་ཚོ་གོ་ན་འོ་མ་རྒྱག་དེ་ཚོ་གོ་ན། ད་རྒྱན་ཧུག་ཙག་ཚོ་གོ་ད། ལས་ཀྱི་ད་ཚོ་གོ་ད་རྒྱན་ཧུག་རག་ཉང་ལས་རྒྱུ་ཞིག་ད་དེ་ལ་ཚོ་གོ་ན་ད་རྒྱན་དེ་ཚོ་གོ་ནས་ཚོ་གོ་ནས་ངན་ཕ་ཧྲབ་དང་ཚད་ཀྱ་ཚོ་དེ་ཚུགས་ཐག་ཀྱི་ཡ་ཚོ་གོ་ན། ཨོ། རླུང་ལ་ཕན་རྒྱུ། ལུས་པོ་གསོ་རྒྱུ། སྙིང་ཁམས་བདེ་སྲུང་ལ་ཕན་རྒྱུ་ལ་སོགས་པ། ཕན་ཡོན་གོ་ཡག་པོ་འུ་དེ་ཟེར། ཕན་ནུས་གོ་ཡག་པོ་འུ་དེ་ཟེར། ད་ནི་ཞོར་རྐྱེན་གོ་ལ་ཆེ་མེད་ཟེར། ཟ་མ་འཇམ་པོ། ཟ་མ་ཚོ་གོ་ཁོག་ལ་འཕྲོད་པོ། ཁ་ལ་ཞིམ་ཞིང་ཁོག་ལ་བདེ་བའི་གི་ཟ་མ་ཟིག་ཡིན་ལ་རེད། རྒྱན་ཧུག་ཚོ་གི། སྤྱིར་བཏང་ཟ་མ་དེ་ལ། གཙོ་ཀི་ཚོ་གོ་སྔོ་ས་ཡ་ཐམ་པ་འོ་ལ་དེའི་ནང་ནས་ཚོ་གོ་གཙོ་ཀི་ཉག་ད་གོ་བདེ་འཇགས་ཆེ་ཡིན་ལ་རེད། དེང་སང་ཚན་རིག་གི་ལྟ་འདི་གོ་ཚོ་གོ་ད་གཙོ་ཡ་ཟེར་དེ་ཀི་ཡ་ཟེར་དེ་བདེ་འཇགས་དྲང་མོ་ད་ཚོ་ཚོ་ཤེས་ཤེས་ཤི་ད། དེ་ནས་ཚོ་གོ་ས་ཡ་ཟེར་དངུལ་ཡ་ཟེར་ཉག་ད་ཡ་ལ་མ་ཚོ་གོ་ཟ་མ་གི་ནང་ནས། འོང་ཚོ་གོ་ན་ཞོར་རྐྱེན་འུ་དེ་ཟེར་དེ་འདྲའི་རེད། དེ་འདྲ་ཡིན་དུས་ཚོ་གོ་བོད་གི་ཟ་མ་རྫས་ཅིག་གོང་དེ་ཚོ་གོ་ན་མང་ཆེ་ངོ་དེ་ཚོ་གོ་ན་ད་གཙོ་ཀི་ཉག་གི་ནང་ལ་འདུས་དེ་ཟེར་ཟས་རིགས་ད་འདྲ་ཟེར་རེད། དེ་ནས་ངས་ད་རང་ངོ་ཟས་རིགས་ངོ་སྤྲོད་བྱེད་ཀྱི་ཡིན། ངོ་མ་ཡིན་ཀ་མ་པལ་ཀ་ཧ་ཡེ་ཙི་ཙན་རེ་ཟེར་མ་ནི་ལང་ཏན་རེ་རིགས་དེ་ཁྱེད་ཚོ་ཚང་མ་གི་ཤེས་ཟིན་ཁྱོད་ཀྱང་ངས་གི་ཨི་ནང་བཟོ་དུ་ཤེས་རིགས་མིན་པས་ཁྱེད་དང་པོ་མི་ཤེས་ཟིན་གི་ཟས་འདི་ང་ཙི་ང་བཟོ་འགྱོ་ལ་མ་རེད། ཡིན་ན་ཡང་ཡིད་སྐྱོ་ཡིན་ཟེར་ན་ངས་དྲན་སོང་ཡིན་དྲན་སོང་། དཔེར་ན་ཡིན་ན་ཁ་རྩང་ངས་ཆོས་རྩིས་ཀྱི་སྐོར་ནས་སྐད་ཆ་བཤད་ལེ་ཡིན། ཆོས་རྩིས་ཀྱི་སྐོར་ནས་སྐད་ཆ་བཤད་ཡིན། དེང་སང་ནི་མྱི་མང་པོ་ཟིག་གི་ཆོས་རྩིས་ཀྱི་སྐོར་ནས་ཚོ་ངས་གི་བླ་ཆེན་གོ་མ་མྱོང་ཟེར་མང་པོ་ཚོ་ཡིན་ནང་རྒན་རབས་རྣམ་པ་གི་ཚོ་དེ་གསུངས་དེ་ལས། དེ་འདྲ་ཡིན་དུས་ད་རང་གི་ཚོ་ཟ་མ་གི་ཐད་ནས་ཚོ་ངས་ཡིན་ཁྱེད་རྣམ་པ་ལ་དྲན་སྐུལ་དང་དྲན་སོང་གི་ཚུལ་དུ་ཚོ་ཡིན་ནང་ཞུ་དེ་ལ་ཡིན་མིན་ཕན་ཚོ་གི་ཁྱེད་རྣམ་པ་མི་ཤེས་ཟེར་ངས་ཤེས་ཟེར་ཤེས་དུ་ཤོར་ལ་མ་རེད། དེ་འོང་ཁྱེད་རྣམ་པ་གི་ཚོ་གོ་ན་གོ་བ་ལེན་རོགས་མཛོད། རྒྱུ་མཚན་ཅི་ཡིན་ཟེར་ན་ལ་ལ་ཚིག་རྫོགས་ལུགས་ལ་ལ་གོ་བ་ལེན་ལུགས་ཉ་ཚོ་གི་དེ་ལ་གཙོ་བོ་རེད། ཨོ་དེ་འདྲ་ཡིན་དུས་ཚོ་གོ་ད་འདྲ་ཟིག་ས་ཤེས་རྒྱུ། ཨོ་ང་འདྲ་ཡིན་ན་ལོ་ཆེན་པོ་སྐྱེ་མེད། ཚོ་གོ་ད་ལོ་34་ཡིན། ཚོ་གོ་ན་རྒན་པ་དེ་འདྲ་ཨ་ཅི་ཁྲུ་ར། ཨོ་ད་ཁྱེད་རྣམ་པ་རྒན་རབས་པ་ཚོ་རྣམ་པ་གི་ཚོ་གོ་ཉམས་མྱོང་འདྲ་དེ་རྣམ་པ་གི་ཚོ་གོ་ལོ་གྲངས་འདྲ་ཐོན་ཡོད་ལ་མ་རེད། ལོ་34་ཡིན། ལོ་ཧ་སྤྲེལ་ལོ་ཡིན། 1992་ལོ་ཚོ་གོ་ན་སྐྱེས་ཟེར་དེ་འདྲ་གི་ཉ་ཟིག་ཡིན། ཨོ་ཡ། དེ་ནས་ད་མདོ་ཧྲིལ་གྱིས་དྲིལ་དུས་ཁྲག་ཤ་རེད། ད་ཟ་མ་གཉིས་པ་དེ་ཁྲག་ཤ། ཁྲག་ཤ་དེ་འདྲ་ཡིན་ན། ད་ཚོ་གོ་ནི་ཤ་ཤེད་ཡག་པོ་འུ་དེ་ཟེར་གི་ཚོ་གོ་ནི། ཁྱི་རིགས་བསམ་ཟེར་འབྲི་རིགས་བསམ་ཟེར་དེ་གི་ཚོ་སྐེ་ཁྲག་དེ་བཏགས་དེ། དེ་ནས་སྐེ་ཁྲག་དེ་བཏགས་འང་དེ་དེ་སྐེ་ཁྲག་བཏགས་ས་གི་སྣོད་དེ། ཚིག་སྣོད་དེ་ཚོ་གོ་ལེབ་ལེབ་རིགས་སོང་ཟེར། ཚུགས་ཀ་དེ་ལེབ་ལེབ་རིགས་སོང་ཟེར། དེ་འདྲ་གི་ནང་ལ་ཚོ་གོ་ཏ་ཀྲུ་ད་ལེ་ཡིན་དེ་བཏགས་འང་དུས་ཁྲག་དེ་སྲབ་མི་སྲབ་རེ་ཆགས་ཐབས་རིགས་ཚོ། དེ་ཚོ་གོ་སྣོད་དེ་ཚོ་སྣོད་ཁུག་དེ་ལེབ་ལེབ་རིགས་སོང་ཟེར། ཕ་ལེབ་ལེབ་རྒྱ་ཆེ་མི་ཆེ་ཅེ་དེའི་ནང་ལ་ཚེ་ཁྲག་དེ་བཏགས། བཏགས་ཚེ་དེའི་ནང་དུ་ན་དེ་ཚྭ་ཚོ་གོ་དེ་ད་ཚུར་རན་པ་ཟིག་འདེབས། དེ་འདེབས་ཚེ་དེ་ཚོ་གོ་ད་སྲིད་དྲུག་ཆ་མཉམ་ས་ཡ་ཡབ་འདྲ་དང་འདྲ་ལ་ཚོ་གོ་ནི། ད་སྙིང་ཡག་དུ་ཡར་དེ་སྙིང་ཚད་དུས་དེ་ནི་ཁྲག་ཤ་དེ་ཆག་ད་ཚོ་ད་ཆག་ད་ཚོ་དེ་དམ་བུ་དམ་བུ་ཚེ་བཏབ་བཏབ་ཚེ་དེ་ཆ་ཚང་ལྷོག་ལྷོག་ལྷོག་ཁིག་ད་ཟིན་ནོ་ཁྲག་ཤ་དེ་ད་ལག་པ་གི་ཚོ་གོ་ཚུར་རན་པོ་སྒོ་ནས་འཕེན་དེ་དེ་བཙུགས་བ་དེ་ཁྲག་ཤ། ཨོ་བཙུགས་བཞག་ཟེར་གི་ཁྲག་ཤ་དེ་དེ་ནས་ཞོ་གི་ཆ་ལ་བསྲེས་ཏེ་ཚོ་གོ་ཟ། དེ་ནས་ཚོ་གོ་ཟ་ད་ལ་ལ་ལ་མ་ལ་པག་ཟ། ད་ཚོ་གོ་དེ་འདྲའི་བྱས་ལ་རིག་ད་དེ་འདྲ་ཡིན་ཧ་ཚེ་གྱི་ནི་ཁྲག་མགོ་དམར་དེ་ཟེར། ལུས་པོ་སྐྲ་མོ་ཁྲག་བབས་སོང་ཟེར། བུད་མེད་ཟེར་ནི་ཟླ་མཚན་འབབ་ཆེ་བ་དང་ཡང་ན་བོང་ཁྲག་འབབ་ཆེ་བ། ཧོ་སྐྱེས་པ་ཟེར་ནི་གྲི་ཧ་སྐྱེས་ཡ་ཚོ་གོ་ཁྲག་མང་པོ་འབབ་རྒྱུ། ཡང་ན་ཚོ་གོ་ཟ་ད་ན་ལ་ཁྲི་རྟ་དང་རྟ་ལ་སོགས་པ་གི་ཚོ་གོ་ནི། ཐང་ལ་བརྡབ་བརྡབ། དེ་འདྲ་གི་ཚོ་གོ་ཁྲག་མང་པོ་ཟ་རྒྱུ། ད་མདོར་ན་ལུས་པོ་གི་ཐོག་ནས་ཚོ་ཟུངས་ཁྲག་སྲིད་སོང་ཟེར་གི་ཚོ་གོ་ནད་པ་དང་རླུང་དྲག་མོ་ཚོ་གི་ལུས་པོ་གི་ཐོག་ལ་ཚོ་རླུང་རོ། ད་དེ་འདྲ་ལ་ཧ་ཅང་གི་ཚོ་གོ་ནི་ཕན་པ་ཆེན་པོ་འུ་དེ་དེ་འདྲ་རེད། ད་དེ་འདྲ་ཡིན་ན་འཛེམ་ཛག་ཐིག་ཡིན་ནའང་ཁྲག་དཀར་དེ་ཟེར་འདྲ། ཁྲག་མགོ་མཐོ་དེ་ཟེར་འདྲ་ཚོ་གོ་ཁྲག་གི་ནང་ལ་ཚོ་ཞག་ཚི་དྲག་མོ་འུ་དེ་ཟེར་ཚོ་གོ་ད། ཁྲག་རྒན་གྱི་ནད་ཚོ་གོ་ནི་འདྲ། བད་ཁྲག་གི་ནད་ཚོ་གོ་ནི་འདྲ། དེ་འདྲ་རེད། དེ་ཟེར་གོང་དེ་ཟ་ཉན་གྱི་མ་རེད། དེ་ནས་ཁྲག་ཡང་ཙག་ཙག་ལས་ཀྱི་ད་ལས་ད་ཁྲག་ཡང་དེ་ལ་ལས་ལུགས་གནས་ཁ་ཉང་ཚིག་ཨོ་ཤི་ད་འདྲེ་ད། ད་དང་པོ་དེ་འདྲ་ཡིན་ན། ཁོ་ལུག་སྣོད་དེ་ཚོ་ཙག་སྣོད་ཁུ་དེ་ཚོ་ཙག་ལེབ་ལེབ་འདྲ་རེད་སོང་ཟེར། སྡུག་ལེབ་གི་མཆུ་ད་ཁྱེད་ད་འདྲ་གི་ནང་དུ་ན་ལ། ཨོ་ད་ཆ་གྲུ་མ་ཉང་ཉང་ཟིག་གི་ནང་དུ་ན་ལ། ད་སོག་གི་སྐེ་ཁྲག་དེ་ཚིག་སྲིད་དེ་དེའི་ནང་དུ་ན་ཚ་ཟིན་བསྡད་བསྡད། ད་དེ་ཚོ་གི་ཙི་དཀྲོག་འོང་དུས། དཀྲོག་ཅིག་ཟིག་ཙི་དཀྲོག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 ་བ་ཚང་རྒྱན་ཆད་མེད་ཟིག་ཙི་དཀྲོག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 ་ཡ་དཀྲོག་གི་ཚིག་དེ་དེའི་ནང་དུ་ན་ལ། ད་དྲི་མ་དེ་དེ་ཚོ་ཞོ་ཧྲ་ཚིག་ཟིག་ཚོ་གི་ད་བསྲེས་དེ། ད་དེ་ཧྲ་ཚིག་ཁེ་གཅིག་དེ། དེ་ནས་དེ་ཚོ་གི་མཐོང་བ་ད་དེ་ཁྲག་ཡང་ཚོ། ད་དེ་གོ་ཚོ་གི་ན། ཨོ། ལུས་པོ་ལ་ཚོ་གོ་ན། ཧ་ལས་པ་གི་ཚོ་གོ་ན། ལྷག་པར་དུ་ལུས་པོ་གི་ཟུངས་སོ་ཐག་ཆད་སོང་ཟིན། ད་དེ་ཡིན་ཆུ་ཕུག་གི་སྨན་ཟན་གི་ཟན་མཆོག་ཏུ་གྱུར་པ། དེ་ནས་ཁྲག་ཡང་ལས་ལོག་ཙག་དེ་འདྲ་ཡིན་ད་ལྟ། དེ་ཁྲག་ཤ་ཡོད་ཆག་ཅིག་དེ་མིན་ལ། དེ་ཁྲག་ཤ་ཚོ་གོ་ནི་ཕ་ག་ཚོ་གོ་དེ་ཆག་བསྡད་ས་གི་དེ་སྣོད་ཁུ་དེ་གི་མོ་ཞབས་ལ་ཁྲག་ཤ་གི་མི་ལ་ཚོ་གོ་ཁོ་ག་རུ་ལུས་བསྡད་ཟེར་ཚོ་ཁྲག་ཁུ་རེད་ཟེར། དེ་ཁྲག་ཁུ་དེ་ནང་ལ་རྩམ་པ་དེ་དེ་ཚོ་གོ་ནི་ཡང་མིན་ན་ཡང་མིན་ན་ཞོ་ཚོ་གོ་ནི་ཧྲ་ཚི་རེ་འདབ་པ་དེ་ཚོ་གོ་ཕ་སྐྱོ་མ་ཚད་འདི་སྐྱོ་ཚད། དཀྲོག་ཡ་དཀྲོག་གི་ཅིག་ཚེ་དེ་འོང་ཙི་ཁེ་གཅིག་ད། དེ་མཐོང་འདོད་མཐོང་འདོད་ཀྱི་དེ་ལ། ད་ཁྲག་ཡང་ཚོ་རིགས་དེ་ནི་དེ་ཁྲག་ཡང་དེ་ལ། ད་ཁྲག་ཡང་རབ་མྱང་ནང་ནི་ངས་ད་སྔན་མ་ཚོ་དུ་དེ་ཚོ་གོ་ཧྲ་ཚིག་ཡག་ལི་གི་ཆུ་ད། ནུས་པ་ཉེ་མེད་ཆེ་ལི་ཆུ་ད་དེ་འདྲའི་ཤེས་ཡོན་རེད་ད། ད་དེ་ཅིག་དུམ་བུ་ཡིན་ནོ་རྒན་པ་ཐམས་ཅད་གཙོ་ཆེ་ས་ཤེས་ཤོག་རེད། ད་ནི་ཁྲག་དཀར་དེ་ཟེར་འདྲ། ཁྲག་མགོ་མཐོ་དེ་ཟེར་དེ་འདྲ་གི་ད་དེ་ཟ་ཡ་དེ་ཟ་ཉན་ལ་མ་རེད། ད་ནི་ད་བ་ཚ་མ་ཀི་རེད། ད་བ་ཚ་མ་ཀི་མི་ཤེས་ཟེར་སོ་ལ་མ། ད་རྒྱ་གྲོ་བོད་གྲོ་ཅི་ཡིན་ན་གྲོ་དེ་ཕར་བཙོ། ད་གྲོ་དེ་ལ་ཅིག་ཕར་བཀྱག་འདུག་དེ་ཕར་བཙོ་ཚེ་དེ་དེ་ཐབ་ཀྱི་ཅིག་ཅིག་དམ་པ་དམ་པ་ཅིག་དེ་ཚོ་སྐྱོང་ཡ་སྐྱོང་གི་ཅིག་འདུག་གི་དེ་མ་ཀི་རྩ་ད་བཅུག་འདུག་དེ་ནང་དུ་ན་ལ། དེ་འདབ་འདུག་ཕར་བཟོ་གོ་དེ་རྡོ་ཀ་ར། བྱེ་མ་ཀ་ར་འདབ་དེ་ཆ་ལ་དངུལ་དེ་བཟོ་གོ་ན། ད་ཟ་ཆོག་རེད། དེ་ནི་དེ་འདྲ་ཡིན་ན། ད་ལུས་པོ་ལུས་ཟུངས་གསོ་རྒྱུ་དང་། རྒྱུ་རྩི་སྲུང་རྒྱུ་ལ་ད་ཕན་ཐོགས་དྲག་མོ་ལ་ཤེས་ད་རྒྱུ་མ་གི་རྒྱུ་རྩི། རྒྱུ་མ་ལ་ཕན་ཐོགས་ཡག་པོ་འུ་དེ་ཟེར་དེ་འདྲ་ཡིན་ལ་ཤེས་ད་དེ་ཟེར་དེ། རེད་དེ་ཤེས་ད་འོ་མཁྲིས་པ་མཁྲིས་ཚ་དྲག་པོ་རྒྱབ་དེ་ཟེར་མཁྲིས་ཁམས་མཐོ་ཟེར་གི་དེ། ཟ་ཉན་ལ་མ་རེད། འོ་ད་དེ་འདྲ་རེད། དེ་ནས་གཙོ་བོ་ད་རྩྭ་ཆུ་གི་མུ་མོ་རེད། ད་རྩྭ་ཆུ་གི་ངས་ཁ་ཚོན་བཤད་ལ་ཡིན། རྩྭ་ཆུ་གི་རིགས་བཟང་དེ་ངས་ཁ་ཚོན་བཤད་ལ་ཡིན། རོང་ལ་སྐྱེས་དེ་ཟེར་ཟེར་དང་། ཙོང་ཁ་ལ་སྐྱེས་དེ་ཟེར་ཟེར་དང་། བྲག་ཕུག་ལ་སྐྱེས་དེ་ཟེར་བཟང་རེད་ཟེར་ལ་ཡིན། དེ་ཟ་མ་ལས་ཀྱི་ཟེར་ད་གང་ཡིན་ན་ཆོག་ལ་རེད། ཨང་དང་པོ་ད་བྲག་ཕུག་ལ་སྐྱེས་དེ་ཟེར་དེ་རེད། ད་དེ་ཟ་མ་ཉན་གོ་ཆོག་ལ། ད་གང་ད་ཅོ་རྩྭ་ཆུ་གི་རིགས་བཟང་དེ་ཚེ་ཐ་ཚ་དེ། རྩྭ་ཆུ་གི་དེ་ཚོ་གོ་ན། ད་དང་པོ་སྔོ་ཆུ་མ་ཕེབས་ཟ་ཚོ་དང་པོ་ཚོ་རྩྭ་ཆུ་གི་དེ་ཆུ་དྲི་ཆུ་དྲི་ཚེ་ཕ་འཐག་འཐག་ཚེ་རྐང་གཅིག་རྐང་གཅིག་ཚེ་ད་ནའང་ང་མོ་མོ་རྒྱག་ས་ན། ད་དེ་ལ་ཚོ་གོ་ན་ཀ་ཟེ་མ་ཟེ་མྱང་ལས་ཀྱི་ད། ཀ་ཟེ་དེ་འདྲ་ཡིན་ཧ་ཚེ་རྒྱན་ན་ཚོ་གོ་ན་ད་རྩྭ་ཆུ་གི་དེ་ཚེ་སྡུག་གི་ཚོ་གོ། ཚེ་ཁྲག་ཁྲག་ཚོ་གོ་ན་འཐག་ཚེ་དེ་དེ་ཤ་འཐག་དེ་དེ་ཆ་ལ། འོང་ཚོ་གོ་ན། གྲོད་ཁོག་དང་ཤ་མོག་ཚེ་རྩྭ་ཆུ་ཤ་མོག་ཚེ་ཙག་ལས་དེ་མ་ཟེ་རེད། དེ་ནས་རྩྭ་ཆུ་གི་དེ་ནང་དུ་ན་ལ་ཚྭ་དེ་དེ་བུ་གི་ད་ངོ་མ་ཁུབ་ས་ཆར་སྐྱེས་དེ་ཟེར་གི། སྒོག་པ་ད་སྒོག་པ་ལ་སྒོག་པ་འབུ་འདྲ་དང་དེ་ནས་ཚོ་གི་རི་སྒོག་རླུང་སྒོག་ཚོ་སྒོག་པ་མང་པོ་སྐྱེས། ཕ་ཅི་བུ་གི་ས་ཆར་སྒོག་པ་རིགས་བརྒྱད་ཐམ་པ་སྐྱེས་རེད། སྒོག་རིགས་བརྒྱད། རྒྱལ་ཁ་དེ་སྐྱེས་རེད་བུ་གི་ས་ཆ་ལ། དེ་ནས་རུག་པ་ཡིན་ན་ཆོག་རེད། ད་རུག་པ་སྒོག་པ་ཅི་ཡིན་ན་དེ་འདྲ་ཚོ་གོ་ན། ཞི་གི་མ་ཚེ་འཐག་ཚེ་དེ་ཆར་སེ་མ་ཚེ་དེ་ཚྭ་འདབ་དེ། དེ་གི་ཚོ་མོ་མོ་བཅའ་དེ། ད་དེ་ཚོ་གོ་ན་རྩྭ་ཆུ་གི་གྱོང་པ་གི་ཁབ་དཀར་ཟས་རིགས་ཚོ་གོ་དེ་འོང་ཚོ་གོ་ན། ཤ་མི་ཟ་མཁན་ལུས་པོ་གྲང་མོ་སྡུག་ཟན། ལྷག་པར་དུ་ཤ་བཅུད་ཚ་ཟེར་གི་གྲྭ་བ་བཙུན་མ་དེ་ནི་རྒས་པ། དེ་ཡན་ཕོ་ནང་ལ་ཆུ་སེར་ཆེ་ཟན་ཚོ་གི་མ་ཟས་བཅུད་ལྡན་མཁན་མང་པོ་ད་ཟེར་དེ་ད་འདྲ་གི་ཚོ་གི་རྩྭ་ཆུ་གི་ཤ་མིག་གི་ཚེ་དེ་ཚོ་ཟ་འདི། ད་ངོ་མ་ད་བསྡད་རྒྱུ་མེད་ཟེར་གི་ཚོ་གི་ཕན་ཐོགས་ཆེན་པོ་ལུས་པོ་ལ་འུ་དེ་ཟེར་དེ་འདྲའི་རིགས། རྩྭ་ཆུ་གི་ཚོ་གི་དེ་གི་ཚོ་གོ་ནི་ཕོ་བ་གི་མེ་དྲོད་གསོ་རྒྱུ། ལུས་པོ་ལ་དྲོད་འཐེན་རྒྱུ། དེ་སྔོ་ལྡམ་པ་མ་ཤི་ཟེར་ཐམས་ཅད་ཞི་ཐུབ་རྒྱུ། དེ་ནི་ཙོང་ཁ་གི་རྩྭ་ཆུ་གི་འདྲ་ཡིན་ན་ལུས་པོ་ལ་ཆུ་ཞིག་གསོག་དེ་ཟེར་དེ་འདྲ་ལ་ཕན་རྒྱུ། བྲག་ཕུག་སྐྱེས་དེ་ཟེར་རྩྭ་ཆུ་གི་རྩ་ནི་འདྲ། རྩ་ནི་འདྲ་མི་འདྲ་ལ་ཕན་གྱི་ལ་སོགས་པ་དེ་འདྲ་གི་ཆེ་ཆུང་ཕུན་སུམ་ཚོགས་པ་འུ་དེ་ཟེར་དེ་འདྲའི་རིགས། དེ་ནི་འོ་ཁྲག་དཀར་དེ་ཟེར་ཟེར་ཁ་འདྲ་ད་དེ་འདྲ་འདྲ་མི་འདྲ་མང་པོ་རེད་ཟེར་ཟེར་གི། མཁྲིས་པ་གྲང་མོ་འུ་ཟེར་འདྲ་བད་ཀན་གྲང་མོ་འུ་ཟེར་དེ་འདྲ་གི་རྩྭ་ཆུ་གི་དེ་མི་ཟ་གིན་ག་ལ་རེད། འོ་ཁྲག་མཁྲིས་བད་ཀན་སློང་བ་ཚིག་སོང་ངས་ཁ་ཚོན་ནི་ཆེ་དང་པོ་ད་དེ་འདྲ་ཞིག་རྒྱག་ཞིག་བལྟས་ཡོད་ལེ་ཡིན། ད་དེ་འདྲའི་རིགས། དེ་ནི་ད་རག་རྩི་ལོང་རྩྭ་ཆུ་གི་དེ། རོང་ལ་སྐྱེས་ཟེར་ཡིན་ན་འདྲ། བྲག་ཕུག་ལ་སྐྱེས་ཟེར་ཡིན་ན་འདྲ། ཙོང་ཁ་ལ་སྐྱེས་ཟེར་ཡིན་ན་འདྲ། མདོ་སྟོད་རྩྭ་ཆུ་གི་དེ་ད། ཡག་པོ་མ་ཚེ་ཆུ་དྲི་འཐག་དེ་ནི་ཚོ་རྐང་གཅིག་ཡ་ཟེར་དེ། དེ་ནི་ཚོ་གི་ནང་ཚོ་གི་ད་ང་ཟ་མ་ལས་རེ་ན་དེ་ཆུ་ཉང་རྒྱང་ཟིག་གི་ནང་ལ་སྦངས་དེ། ཆུ་ཉང་རྒྱང་ནང་ལ་སྦངས་ཚེ་དེ་དེ་ནི་ཚོ་གི། དེ་ཚང་ནི་རེད་དེ་ཚོ་གི་ད་འོ་མ་གི་ནང་ལ་བསྐུས་ཡ། རྩྭ་ཆུ་གི་དེ། འོ། འོ་མ་གི་ཚོ་གི་ནང་ལ་བསྐུས་ཡ་ཚོ་གི་ད་དེ་འདྲའི་ཚེ་དེ་ཙག་འཐུང་བྲོ་བ་ལ་རེད། དེ་ཚོ་གི་ནི། ད་ཧ་ལས་དགོས་པའང་ལུས་པོ་གསོ་ཟན། ལུས་པོ་སྡུག་ཟན། ལྷག་པར་དུ་དེ་ནི་རླུང་ལྷ་ཁ། ཙོང་ཁ་ནས་འགྲོ་དུ་ཤེས་ཟན། ལ་རྒྱ་ཐམས་ཅད་ས་རེ་ཆགས་ས་རེ་ཚོ་ཡི་དེ་རླུང་གི་ཚོ་གི་ད་གི་ཁ་ངན་གི་ཚོ་གི་ཆགས་དེ་རླུང་གི་མཚན་ཉིད་དྲུག་གི་ནང་ནས་ཚོ་གི་དེ་ནི། རྩུབ་པའི་གི་ཆ་ཚོ་གི་དེ་འཕེལ་ཡོང་དུས་ད་དེ་འདྲ་ད་རེད། ད་རླུང་ནད་ཐམས་ཅད་མེད་པ་ལ་ཧ་ཅང་ཕན་ཟེར། ལུས་པོ་གསོ་ཟེར། ཧོ་ལྷག་ཏུ་ལྷག་པའི་ད་རླུང་ལ་ཕན་ཟེར། ཁྲག་འགུག་མ་དེ་ཟེར་ད་འདྲ་ལ་ཕན་ཟེར། ཧོ་ད་དེ་སྨན་ཟས་མཆོག་ཏུ་གྱུར་པ་ཟེར་རིགས་ད་དེ་དེ་ལ། ད་ཚེ་ང་འོ་མ་ནང་བཀག་མེད་འདའ་བ་ཀི་ཡིན་དེ། དེ་ལ་འོ་བཀག་ཟོ་ད་བུ་ཚེ་ང་དེ་འདྲ་ཚེ་དྲུག་རི་རང་ཟ་མ་ཙག་འོ་མ་གི་ནང་བཀག་མེད་འདའ་བ་ད་འོ་བཀག་ཟེར་ཟེར་འདྲ། ད་ཚོ་གོ་དེ་རྩྭ་ཆུ་གི་དེ། དེ་ཚེ་ཀྱང་ཟ་ཚུགས་འོ་ཐུབ་ཟེར་རང་ངས་མྱང་བཏང་ཤིང་ཟེར་ང་རང་བློ་གཟུ་གོང་ཟེར་དོན་དེ། མྱིང་ཟེར་གྱི་མི་ད་ད་དེ་ད་དེ་འདྲའི་ཚིག་གྲུབ་ཤོད་ཟེར་དེ། ཟ་མ་དེ་ནོ་གྲུབ་ད་དེ་འདྲའི་རེད། དེ་ནི་ད་ཙག་ལ་འོང་ཡུལ་ཚུགས་ཚོ། ད་ཡུལ་པ་པ་ཡ་པོ་ཕུག་དེ་ཚེ་ཚེ་ཡུལ་ཚོ་ཡུལ་ཚུགས་དེ་ལ་འོང་ཀ་ཟེ་མ་ཟེ་མྱིང་ལས་ཀྱི་ད། ད་ཀ་ཟེ་དེ་འདྲ་ཡིན་ན་ཚོ་གོ་ཡུལ་ཚུགས་དེ། འོ་མ་གི་ནང་ད་ཡུལ་དེ་དེ་འདྲ་ཅིག་བསྡད། འོ་ཀ་ཟེ་ཟེ་འདི་ཚེ་ཚོ། འོ་ཀ་ཟེ་ཟེ་འདི་ཚེ་ཀི་ཡ་ཟེ་དེ། ཡུལ་ཚུགས་རེད་ད། དེ་ནས་ཡུལ་ཚུགས། རག་ཙག་ལ་ཚོ་གོ་ཤ་འདབ་ད་འོང་ཚོ་གོ་ཧོག་ཀི་ཀི་ཚེ་ཚོ་ཡུལ་གི་ནང་ལ། དེ་འདྲའི་ཚེ་ཡུལ་ཚུགས་ཙག་མཐོང་ལུགས་ཙག་དེ་འདྲའི་རེད་ད། གང་ལྟར་ཀྱང་ཡུལ་ཚུགས་དེ་ག་འོང་ལུས་པོ་གསོ་སྐྱིད། ཧ་ལས་པ་ཡག་པོ་ལྷག་པར་དུ་ཚོ་གོ་ནི་ད། ཟ་མ་རྩི་བཅུད་ཅན་ཟ་དགོས། ལུས་པོ་ཤ་འདི་དང་འདྲ་འགྱུར་མི་ཉན། དེ་ནས་ལུས་པོ་ལ་ཚོ་གོ་ནི་དྲུག་ལ་སོགས་པ་འཐེན་རྒྱུ་དང་ལུས་པོ་ཡག་རྟ་ཤུགས་འཐེན་རྒྱུ་དང་ལུས་པོ་ཡག་པོ་གསོ་དགོས་བསམ་མཁན་ཟེར་ནི་འོང་འུ་ཚུགས་དེ་ཚོ་མཐོང་རྒྱུ་ནི་ཧ་ལས་པ་ཡག་པོ་འོ་རྒྱུ་དང་། དེ་ནས་འོང་དེ་མིན་ལ་ཚོ་གོ་འོང་ཞོ་ཅན་འདྲ་མི་འདྲ་དེ་ལ་མེད་རྒྱུ། གནད་དོན་འདྲ་མི་འདྲ་དེ་མིན་ནད་གཞི་འདྲ་མི་འདྲ་ཤོག་ཡོང་སང་། དེ་འདྲ་མེད་ཀྱི་ད་ཚོ་གོ་ནི་ད་ནི་མ་ཟེ་ཟ་མཁན་ཟེར་ནི་ཚོ་གོ་ཡུལ་ཚུགས་དེ་ཚོ་གོ་ནི་དེ་ཤ་བཏབ། ད་ནི་ཀ་ཟེ་ཟ་མཁན་ཟེར་ནི་འོ་མ་རྒྱག་ད་དེ་འདྲའི་ཚེ་ཡུལ་ཚུགས་དེ་འོང་མ་ཟ་ཡག་པོ་ཟིག་རེད་ད། དེ་ནི་ད་འོང་རྫ་ཆུ་གི་ནང་ལ་འོང་ཚོ་གོ་ནི། ནོར་ཤ་དགའ་མཁན་ཡིན་ན་ནོར་ཤ། ལུག་ཤ་དགའ་མཁན་ཡིན་ན་ལུག་ཤ་དེ་འདབ་དེ། ལུག་ཤ་གི་ཚོ་གོ་ནི་རྫ་ཆུ་ཤ་ཤི་ཟིག་ནོར་ཤ་གི་རྫ་ཆུ་ཤ་ཤི་ཟིག་དེ་ཚོ་གོ་ནི་ནོར་ཤ་ལུག་ཤ་རྒྱན་པ། ནོར་ཤ་ལུག་ཤ་དེ་གང་ཡིན་ན་དེ་རྫ་ཆུ་གི་དེ་ཉིད་རྐྱང་པ་གི་ཤ་ཤི་ཟིག་ཡང་ན་ཚོ་གོ་ནི་ནོར་ཤ་ལུག་ཤ་གང་ཡིན་ན་དེ་རྫ་ཆུ་ཤ་གི་ཟིག་དེ་ཐོག་ལ་གྲོ་ཚིག་ཤ་ཤི་ཟིག་གི་རྒྱུ་ཟིག་ད་དེ་རག་བསམ་ད་དེ་གོ་ཚོ་གོ་ནི་ཁ་ལ་ཤེས་ཤིང་ཁོག་ལ་བདེ་བ། འོང་ད་ལྟ་ལུས་པོ་ལ་ཧ་ཅང་ཕན་ཐོགས་ཡག་པོ་ཡོད་བསྡད་པ། ལུས་པོ་གསོ་སྐྱིད་ཀྱི་ཚོ་གོ་ཟས་མཆོག་ཏུ་བྱེད་པ་ཡིན་པ། འོ་དེ་འདྲ་ཟིག་ད། དེ་ནས་འོང་གྲོ་ཡུག་ཙ་ཚོ་གོ་ནི་གྲོ་མ་དེ་དེ་ཡུག་ཉག་ཆ་ལ། སྟོན་འབྲུ་སྟོན་ཁ་གི་གྲོ་མ་དེ་དེ་ཡུག་ཉག་ཆ་ལ། སྟོན་འབྲུ་དེ་དེ་ཡུག་ཉག་ཆ་ལ་བཙོ་བསྡད་ཚོ་གོ་ནི་དེ་གི་ནང་ལ་འོ་མ་རྒྱག་བསྡད་ཚོ་གོ་ནི་འོང་མཐོང་གི་དེ་འདྲ་ཟིག་ད། དེ་འདྲ་ཡིན་ན་ཚོ་གོ་ནི་ད། གྲོ་མ་ཚོ་ཡི་དེ་སྤྱིར་བཏང་ཁོ་སྨྱོ་བཅུད་ཀྱི་སྨན་རེད། དེ་ནི་ལུས་ཟུངས་དྲག་མོ་གསོ་ལུས་པོ་གསོ་རྒྱུ། དེ་ནི་ཚོ་གོ་རྒྱུ་མ་ལ་ཚོ་གོ་ད་འདྲ་མི་འདྲ་གི་ཚོ་གོ་གནད་དོན་འདྲ་མི་འདྲ་དབུགས་ལྡན་དོན་དག་ལ་ཕན་རྒྱུ། ལ་སོགས་པ་ད་ཚོ་གོ་ནི་དེ་གི་འོང་སྨན་མཆོག་ཏུ་བྱེད་པ་ལུས་པོ་གསོ་རྒྱུ། རྒྱུ་མ་ལ་ཕན་རྒྱུ། སྨྱོ་བཅོ་རྒྱུ། རླུང་མགོ་མནན་རྒྱུ། ད་དེ་འདྲ་གི་ཚོ་གོ་ནི་འོང་ཕན་སང་ཚོགས་པ་གི་ཚོ་གོ་ནི་འོང་ནུས་པ་ཡག་པོ་དབུགས་ལྡན་ཟེར། གྲོ་ཡུག་ཙ་གྲོ་མ་དེ་དེ་ཡུག་ཉག་ཆ་ལ་ཚོ་གོ་གྲོ་ཡུག་ཐུག་པ་རེད། ད་གྲོ་མ་དེ་དེ་ཡུག་ཉག་ཆ་ཐུག་པ་ཁ་བུ་ཐུག་པ་ཟེར་ཟེར་འདྲ་གྲོ་ཡུག་ཐུག་པ། འོ་མ་གི་ནང་ལ་གི་དཀར་ཟས་ཡང་ཡིན་པ་ལྷག་ཏུ་ལྷག་པའི་ཤ་མི་ཟ་མཁན་གི་དེ་ནི་གྲྭ་བ་བཙུན་མ་ཉིས་བརྒྱ་ཁལ་རྒན་གཞོན་ད་ཅི་འདྲ་ཟེར་ན་ཚང་མ་གི་མཐོང་ཆོག་ཟེར་ཡང་ཟས་མཆོག་ཏུ་གྱུར་པ། ཨོ་དེ་ནས་ཡང་ད་ད་ལྟ་གོང་དུ་ང་ཚོ་ཤེས་འདུག་ཚང་མ་དེ་ད་ཟ་མ་ནང་ནས་ལ་གཙོ་གི་སྔོ་བསགས་བཞི་གི་ནང་ནས་གཙོ་གི་ཉན་ཅོ་ཅོ་མཛད་དེ་ལ་སྐད་བཞི་ཅོ་ཅོ་མཛད་དེ་ལ་ད་སྔོ་རྒྱུ་གི་རིགས་ཐོག་ཐི་ད་སྔོ་རྒྱུ་གི་རིགས་དེ་འདྲ་ཡིན་ན་འོང་རྫ་ཆུ་གི་དེ་ཚོ་གོ་ནི་ད་ལྟ་གོང་དུ་ངས་ཤེས་པ་ནང་བཞིན་ཚེ་རྐང་གཅིག་ཡ་ཟེར་གི་རྫ་ཆུ་གི་དེ་འོང་ཆུ་ཉ་མོ་འཇིན་ཇང་ནང་ལ་སྦངས་ཏེ་དེ་རྩིས་ཚེ་དེ་དེ་ནི་འོང་ནོར་ཤ་ཡིན་ན་ནོར་ཤ་ལུག་ཤ་ཡིན་ན་ལུག་ཤ་ཤ་གང་ཡང་རུང་བ་ཆ་ལ་དེ་ནི་ཚིག་ངོ་ངོ་ཚེ་འོང་རྫ་ཆུ་གི་ཚིག་ངོ་བ་ཟ་རྒྱུ་ཟིག་རྫ་ཆུ་གི་དངུལ་མ། རྫ་ཆུ་གི་དངུལ་དེ་ཤ་དང་ཆ་དེ་མཉམ་དུ་ཚོ་གོ་དེ་ནི་རྫ་ཆུ་གི་ཚོ་གོ་ནོར་ཤ་ཤ་ངུ་རྫ་ཆུ་གི་ཚོ་ལུག་ཤ་ཤ་ངུ་ཟེར་ཡང་ཆ་ལ་ཟ་ཆོག་ཟེར། ད་འདྲ་ཟིག་ད། གྲོ་འབྲས་རེད། ད་གྲོ་འབྲས་དེ་མང་ཆེ་ངོ་དེ་ལོག་གྲོ་རེད་གི། ད་གྲོ་འབྲས་དེ་ལས་ཤོར་རེད། གྲོ་འབྲས་དེ་ཚོ་གོ་ནི་ད་གྲོ་རེད་དེ་ཚོ་གོ་ཆུ་གྲང་རྐྱང་ཟིག་གི་ཚོ་གོ་ད་གཙང་མ་གཙང་རྐྱང་ཕར་བཀྲ་དེ། དེ་ནི་ད་དེ་ཚོ་གོ་ལབ་ལབ་ཚོ་གོ་ལབ་པ་གི་ཚོ་གོ་ནི་ཨོ་ཆེ་ཚིག་ཅོ་ཅོ་ཚོ་གོ་ཚིག་དེ་དེ་དེའི་ཐོག་ལ་ཚོ་གོ་ཏུ་ཚིག་ད་གོ་དེ་ཆེ་ཆུང་ཚིག་དང་རན་པ་ཟིག་དེའི་ཐོག་ལ་ཚོ་གོ་ནི་བཞག་དེ་དེ་ནི་དེའི་ཐོག་ལ་ཚ་ཟིག་འདེབས། དེ་ནི་ཡང་ཡི་བེ་ཁ་རང་འདྲ་དེ་འདྲ་གི་ཚོ་ཁྱི་ར་ཧྲ་ཆི་རེ་འདབ་འགྲོ་འགྲོ་ད། ང་ཚོ་ཕ་ཡིན་དེ་འདྲ་ཚེ་ཁྱི་ར་འདབ་ལོས་ངས་ཤེས་ལ་མེད། ཁྱི་ར་འདབ་ཡ་དེ་གོ་སྤྲང་མོ་ཞན་འདུག་ཁྱི་ར་ཧྲ་ཆི་ཟིག་འདབ་དེ་དེ་ནི་དེ་ཚོ་གོ་ནི་ཕ་ཀ་ར་གི་ཚོ་གོ་ནི་གདང་དེ་ད་གཙོ་དེ་གྲོ་འབྲས་ཚོ། ད་ཧ་ལས་པ་གང་ཡག་པོ་ཟ་རྒྱུ་རེད། ལུས་ཟུངས་གསོ་རྒྱུ། ད་ནི་རླུང་ལ་ཕན་རྒྱུ། ད་དེ་འདྲ་རེད། ཡིན་ན་ཡང་ད་འདི་འོང་ཟ་མི་ཉན་ཟེར་འདྲ་ཡིན་ན་ཚོ་གོ་ནི། གཉན་ཚད་དྲག་མོ་བོ་དེ་ཟེར་དང་། དེ་ནས་དྲག་རྒྱབ་དེ་ཟེར་གི་ནད་པ་དྲག་རོ་དང་། དེ་ནས་གཉན་ཚད་བོ་དེ་ཟེར་གི་ནད་པ་དང་། མཁྲང་གུ་དྲག་མོ་མཐོ་དེ་ཤེས་ཟེར་དེ་འདྲ་གི་ཡང་མ་ཟོས་ན་ཡག་གི་རེད། དེ་ནས་རླུང་རོ་དང་ལུས་པོ་སྡུག་ཟན་དང་། ད་དེ་འདྲ་གི་ཡང་འདི་ཟོས་ན་ཧ་ལས་དགོས་པ་གི་བདུད་རྩི་ནང་བཞིན་གི་ཟས་མཆོག་ཏུ་བྱེད་པ་དེ་འདྲའི་ཟིག་ཡིན་གྱི་རེད། དེ་ནས་གློག་མ་ཟེར་ཙི་བོ་རེད། ད་གློག་མ་འདི་ཡིན་ཧ་ཟེར་གྱི་འདི་ཚོ་གི་གློག་དེ་ལ་ད་ཡོད་ཚོ་གི་ནི་ཨི་ཁྲང་ནང་ཚི་ཕ་རྒྱག་དེ། ཨོ་གི་ཕ་རྒྱག་དེ། དེ་ནི་མ་གི་རྩ་ད་བཅུག་དེ། དེ་ནང་དེ་ན་ལ་དེ་ནི་མ་གི་རྩ་ད་བཅུག་བཞག་ཟེར་ནང་ཁྲག་རྒྱག་དེ། དེ་དཀྲུག་དེ། དེ་ནང་ལ་ཚོ་གི་ཚྭ་ཚོ་གི་ལག་ཚུ་རན་པ་ཟིག་འདབ་དེ། དེ་དཀྲུག་དཀྲུག་གཏོང་དེ་ཚོ་གི་དཀྲུག་ཡ་དཀྲུག་གི་ཚེ་འདྲེས་བཅུག་དེ། དེ་ནས་ཡོད་ཨི་ཁྲང་ནང་ནས་ཆེ་ལ་ཚོ་གི་མྱིད་པ་ནང་ནས་ཆེ་ལ། ད་དེ་ཁྲག་སི་ཡ་ཟེར་གི་མ་གི་ཚ་མོ་དེ་ལོག་དེ། མ་གི་ཚ་མོ་ཟེར་ན་གྲོ་མ་ཉམས་ཉམས་རེད། དེ་གྲོ་མ་ཉམས་ཉམས་དེ་ལོག་དེ། དེ་ནས་ཚོ་གི་རེ་ཡོད། ལོ་ཡི་ཚོ་གོ་ནི་འདྲ་མྱིད་པ་གི་ཡོད། ཨི་ཁྲང་དེ་ཚོ་གོ་ནི་ཕ་ཁ་ཀར་གི། ཨོ་ཀར་གི་ཚོ་གི་གདང་དེ། དེ་ནི་ཆུ་ཁོལ་མ་གི་ནང་ལ་ཚོ་གི་འཕེན་དེ་བཙོ་ཡ་དུས། ད་ཚོ་གོ་ནི་དེ། ད་སྤྱིར་བཏང་གློ་བ་གི་ནད་གི་གློ་བ་ལ་ཕན་ལ་རེད། གློ་བ་གི་ནད་ཚང་མ་ལ་ཕན་གྱི་དང་། ལྷག་པར་དུ་གློ་བ་གི་ནུས་པ་ཉམས་པ་དང་། དེ་ནི་གློ་བ་གི་ད་ལྟ། དཔེ་ཅིག་ཡང་ཙི་ཅིག་ཚོ་གི་གློ་རླུང་རེད། ཚོ་གློ་རླུང་ཤོར་བ་ཚོ་གི་དེ་ནི་ཚོ་ལུ་རྒྱ་རླུང་ལུ་ཚོ་རྒྱ་གི་ཟེར་ནི་气管炎ཟེར་དེ་ཟེར། དེ་གཉན་ཁ་མེད་ཟེར་གི་气管炎བཟོ་ལ་རེད་འོང་། ཡང་གཉན་ཁ་བོ་ཟེར་གི་气管炎འོ་ལེ། མདོ་དོན་ཚོ་ལུ་རྒྱ་རླུང་གློ་རླུང་ཤོར་བ་གློ་རླུང་ཤོར་སོང་ཟེར་དེ་ཚོ་ལ་ཧ་ལས་དགོས་པ་གི་ཕན་ཐོགས་ཡག་པོ་འོ་རྒྱུ། དེ་ནི་ལུས་པོ་གསོ་རྒྱུ་ལ་ད་ཤི་མ་དགོས་པ་རེད། གཞི་རྩ་རེད། འོ་དེ་འདྲའི་རེད། དེ་ཡང་བདེ་འཇགས་ཅན་གྱི་སྨན་ཡང་ཟས་ཡག་པོ་དེ་འདྲ་ཅིག་ཡིན་གྱི་རེད། འོ་ཡ། དེ་ནས་ད་དེ་འཕྲོ་ནས་ད་གྲོད་པའི་ཤ་ཚུགས། ད་གྲོད་པའི་ཤ་ཚུགས་ཟེར་ན་ཁྱོད་ལ་ལ་ཡིན་ཉར་ཇ་སྒྲོ་ཚོ། ཇ་སྒྲོ་ཚོ་ཇ་སྒྲོ་འདྲ་ཚོ་ཇ་སྒྲོ་ཚོ་རྒྱགས་པ་གི་ཚོ་གི། བོད་གངས་ཅན་གྱི་ལྗོངས་ལ་ད་སྨན། འོ་དེ་ནས་ལུག་གི་གྲོད་རིགས་གི་ནང་ལ་ད་ལུག་གི་ཚོ་ཤ་དང་རྒྱུ་མ་ལ་སོགས་པ་ད་ཚོ་གོ་ནི་རྒྱུ་མ་གཡུ་ཡ་ཟེར་དང་ཤ་དང་ད་དེ་འདྲ་ཚོ་གོ་ནི་སལ་ལ་སོགས་པ་དེ་འདྲ་དེའི་ནང་ལ་ཡ་གྲོད་རིགས་ནང་ལ་ཚང་མ་དེ་བསྡུ། བསྡུ་ཚར་དེ་ཚོ་གོ་ནི་གྲོད་རིགས་ནང་ལ་ཡ་རྫོང་དེ་རྫོང་ཚར་དེ་གྲོད་རིགས་དེ་ཕ་ཁ་སྒྲོག་འདི་ཚོ་གོ་ཡོད། ཁ་དེ་ན་སྨྱུག་སྦུག་ཟེར་ཡག་པོ་ཟེར་ཅིག་ཁ་གདངས་དེ་སྨྱུག་སྦུག་དེ་ལ་ཚོ་གོ་ནི་ཨོ་འགྲོ་ཟེར་གི་སྨྱུག་སྦུག་དེ་ལ་ཚོ་གོ་ནི་མཐོ་ཚོ་གོ་དོ་སང་ཅན་ཟེར་ཚོ་གོ་ཟེར་ཅིག་འདུག་དེ་ནས་ཚོ་གོ་ནི་ད་དེ་ཚོ་གོ་ནི་སྨྱུག་སྦུག་དེ་ཡོང་གོ་ནི་ཚིལ་དེ་ཅིག་ཚད་དེ་ཁ་སྒྲོག་ཕར་དྲ་མེད་ཚེ་གདངས། དེ་ནས་གདངས་ཚེ་དེ་འོང་ཁ་དེ་ལ་ཚོ་གོ་ད་ད་ར་ཚིལ་སྒང་། འོང་ཁ་ད་ར་ཚིལ་སྒང་ཚེ་དེ་ད་འོང་ཁ་དེ་ཚེ་ཉི་ཁྲི་འབབ་ཅིག་ད་ཉི་ཁྲི་འབབ་ཚེ་དེ་ད་ཚོ་གོ་ཕ་ཚ་ཚ་ཚ་ཅིག་ཚེ་དེ་ཞབས་ས་དེ་གོ་ཚ་མོ་རེ་ང་མ་རེ་བསྡད་དེ། དེའི་སྐྱང་ཁུག་ཏུ་ན་ལ་གྲོ་རེ་དེ་བཞག་ཚེ་ད་དེ་ཉི་ཁྲི་ཁྲག་ཁྲག་གྲོ་རེ་ཐོར་ཚེ་ཉི་སུ་ལབ་ཟན་འདྲ་ཚེ་ད་ཚེ་ལབ་ཡོང་དེ། ད་ནས་ཚོ་ཨོ་དེ་ཡོད་ཚོ་གོ་ནི་སྨྱུག་སྦུག་དེ་ནང་ནས་ཡར་རྒྱག་འགྲོ་དེ། ད་ནས་དུ་ཧུག་ཚོ་གོ་ནི་ད་དེ་ཉི་དེ་ཚོ་ཉི་ཁྲི་དེ་ཕ་ཐལ་འགྱུར་འགྲོ་རེ་རེ་ཁོ་ཉི་ཚོ་གོ་ནི། ཨོ་ཉི་མདའ་ཚད་དེ་ཚོ་གོ་ནི་ད་ནས་ཚོ་གོ་ད་ཚེ་ཨོ་ལོག་དེ་དེ་ཚེ་ཡོང་དེ་ད་ཚོ་གོ་ནི། ཧ་ལས་དགོས་པ་ཡག་པོ་ཚུལ་དེ་ཤི་ད་ནང་ལ་ཆ་ཧྲག་ཚིག་ཀློག་དགོས་ཤོད་ས་ད་པ། ད་ཀྱི་འགའ་ཚེ་ཤེས་ན་མདོ་སྡེ་ཚེ་སྔ་འདྲ་ཡིན་ཚོ་གོ་ད་ཀ་མ་ཇག་པ་ཐམས་ཅད་ཚོ་གོ་ནི་རང་ལོང་ཐོང་སང་ཉེ་བ་ཚོ་གོ་ནི་ད་གི་ཚོ་གོ་ཀ་ཡི་ནོ་ཡི་ཚོ་གོ་རྒྱ་སྐྱོ་ཡི་ཚོ་གོ་ནི་དགྲ་རྒྱ་ཡི་དམག་ཚོ་གོ་ནི་རྒྱ་ཡི་ལ་འགྲོ་འོང་དུས་ད་ཚོ་སྣུག་ཁ་ཅན་འདྲ་ད་འདྲ་མི་དེ་དེ་སྟབས་བདེ་རང་བཞིན་ཅན་གི་ཟ་མ་ཚོ་གོ་ནི་བཟོ་གཏོང་ད་དེ་འདྲ་ཟིག་ཡིན་ཤི་ད། ད་ཚོ་གོ་ཉེ་རྒན་པ་ཐམས་ཅད་གི་ད་དེ་མྱིང་ལ་ཇ་སྒྲོ་གོ་ཚོ་འདུག་དེ་མྱིང་ལ། འོ་དེ་འདྲའི་རིགས་ད་དེ་ཚོ་གི་གྲོ་རིགས་ཀྱི་ནང་ལ་ཤ་རྒྱ་མ་དང་འདྲ་འདབ་ཟེར་ཏེ་ཚ་འདབ། ད་དེ་འདྲའི་ཚེ་བཟོ་རྒྱུ་དེ། གྲོ་པའི་ཤ་ཚུགས་བཟོ་དགོས་ནི་འདྲ་བཟོ་དགོས་ནི་ཇ་སྒྲོ་བཟོ་དགོས་ནི་འདྲ། དེ་འདྲའི་བཟོ་ལ་ད་དེ་འདྲ་ཡིན་ན་མི་ས་གི་བཟོ་དགོས་ན། ལ་སྐྱུག་དྲག་མོ་ལ་རྩི་སྐྱུག་རྒྱུ་མཚན་ཅི་རེད་ཟེར་ན། དེ་ཁོག་དེ་རང་ཐད་རྒྱག་འགྲོ་རེད་དེ་གྲོ་རིགས་ཀྱི་ནང་ལ། དེ་ནས་ཁོ་རང་རྫོང་གི་ཉེ་དང་རང་རྫོང་གི་གྲོ་རིགས་ཀྱི་ནང་ལ། བཙུགས་འདི་ཚོ་གོ་ནི་དེ། སྐྲག་མོ། ད་ལུས་པོ་གི་ཐོག་ལ་ཕན་ཐོགས་ཡག་པོ་དེ་ཟེར་བཅུད་དེ་ཚུར་ལ་མ་ཞུ་ཟེར་དེ་འདྲ་རེད། ཁོ་རང་ཐོན་རེད་ཚང་ཟེར། ལ་ཆེན་གོ་ཟ་མ་བཟོ་གི་དེ། རང་རྫོང་གི་ལྕགས་དང་། རང་རྫོང་གི་རྫ་ཧོ། རང་རྫོང་གི་རྡོ་ཧོ་གི་ནང་ལ་ཟ་མ་ལེན་ཟེར། དེ་སྐྲག་མོ་བདེ་འཇགས་ཆེ་ཤི་ད། དཔེར་ན་ཡིན་ད་ར་ཁ་ཚོ་གློག་གི་རྡོ་ཁོ་དང་གློག་གི་རྫི་ཧོ་ནང་ལ་ཀི་ཡིན་རིགས་ལྕགས་དང་ངོ་མ་སྔན་ཆུ་ཧ་ཡང་རྡོ་ཁོ་དང་རྫ་ཧོ་དང་ཚོ། ཟངས་ཁང་ནང་ལ་ཚོ་ཀི་ཡིན་ཟེར་གི་ཇ་མྱིང་དེ། ཇ་ཡིན་ན་ཆུ་ཡིན་ན་ཚོ་གོ་ན་ཅི་ཟིག་ཡིན་ན་ཚོ་གོ་འཐུང་གི་གི་རིགས་དེ་ སྐེ་ཡི་ཚད་དེ་ཚོ་གོ་ད་དཔེར་ན་གློག་གི་ཚན་རིག་གི་འཕྲུལ་ཆས་གི་ཐོག་ནས་བལྟ་ཙི་ཙི་ཡིན་དུས་ཡ་ད་བདེ་ཐང་ཡིན་མིན་གི་ཐོག་ལ་ཁྲིག་ཁྲིག་ཚོ་གོ་ནི་ཁྱད་པར་སྤྲ་མོ་འགྲོ་ཚར་ཤི་ད། དཔེར་ན་ཡིན་ན་གློག་གི་མྱེ་གི་ཚོ་གོ་ཇ་ཀིན་ཟེར་དང་རང་བྱུང་གི་ཁོག་ཚོ་གོ་ནི་སེམས་ཉིད་དང་། ཡང་ན་རང་བྱུང་གི་སྐྱི་མྱེ་དང་ཡང་ན་རང་བྱུང་གི་ཚོ་གོ་བུང་མེ་ཛ་ད་ལྟ་སྤུ་ཧྲོ་གི་མྱེ་གི་ཀི་ཡིན་ཟེར་ཇ་དེ་ནི་ཁོ་གློག་དང་ད་ལྟ་ང་ཚོ་ཚོ་གོ་འདི། ཨོ་ཐབ་ཟེར་ད་ལས་མེ་ཆི་ཨ་འདྲ་གི་དེ་ཉག་དེ་རྦད་དེ་ཁ་ཡིན་ཤི་ད་ཁོ་རང་བྱུང་གི་ཐོག་ནས་ཁི་རང་བྱུང་གི་སྣོད་ཁ་རྒྱ་རང་བྱུང་གི་མྱེ་དེ་གི་ཚོ་གོ་རུ། ཨོ་གཙོ་བོ་ཟེར་སྐེ་ཡིན་ཟེར་དེ་ལ་ཚོ་གོ་ཁོ་ལུས་པོ་ཐོག་ལ་ཚོ་གོ་ཕན་ཐོགས་ཆེ་ཆུང་ལ་ཚོ་གོ་གནམ་ས་གི་ཁྱད་པར་འོ་ཤི་ད། འོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་ཚོ་གོ་ད་དེ་ཧ་ལས་པ་གི་ཡང་རང་བྱུང་གི་ཟས་ཡག་པོ་ཁུ་བ་རང་ཐད་ཀྱི་ཁོག་རང་ཐད་རྒྱབ་སོང་ཟེར་ད་འདྲ་ཅིག་ཡིན་ཤི་ད། དེ་དེ་འདྲ་རེད། དེ་ནས་ད་ཚོ་གོ་ན། ད་ཡོང་གི་ཚོ་རེད་ཡོང་གི། ད་སྟོན་ཁ་ཚོ་གོ་ན། ལོ་ལྔ་དེ་འདྲ་ཚིག་རྒྱག་འདི་ཚོ་གོ་དེ་ནས་ཡང་ཚོ་གོ་ན་ད་ཡང་རྩ་དེ་ཚིག་ཚད་དེ་ཡང་གཞན་ག་ཐམས་ཅད་ཚོ་གོ་ན་ཁྲ་མི་ཁྲ་ཚིག་ཚིག་བཏབ་བསྡད་དེ་ནས་དེ་རྐང་གཅིག་བཞག་དེ་ད་ཟ་འདུག་འདུག་གོ་ཟ་འདུག་འདུག་གོ་ཟ་རིས་ད་ཡང་སྐམ་པོ་དེ་ཡང་དེ་སྐྱུར་སྐྱུར་ར་ཅིག་ཅོ་ཚིག་བསྡད་ཚོ་གོ་ན་ད་དེ་ཚོ་གོ་ཕ་རྐང་གཅིག་དེ། དེ་ནས་སང་ཉིན་ཚོ་གོ་ད་དེ་མཛོ་ཁང་ནང་ལ་ད་ཡས་དེ་ཚོ་གོ་ད་དེ་ནོར་ཤ་ཡིན་ན་ལུག་ཤ་ཡིན་ན་ལྷག་ཏུ་ལྷག་པའི་ལུག་ཤ་གཞན་ལ་རེད། ད་ལུག་ཤ་གི་དེ་འདབ་དེ་དེ་ཆ་ལ་ཡོང་གི་དེ་ཀི་ཡ་དེ་ཚིག་ཀྱང་དེ་འདྲའི་གཞན་ལ་རེད་ཡོང་གི། དམར་ཟས་དེ་འདྲ་ཡིན། དེ་ནས་དཀར་ཟས་འདྲ་ཡིན་ན་ཡོང་གི་དེ་ད་ལྟ་འོ་མ་གི་ནང་ལ་ཚོ་གོ་ཡང་ཡོང་གི་དེ་ཚོ་གོ་ན་འོ་ཚོ་གོ་ཀི་ཡ་ཚོ་གོ་དེ་འདྲ་ཙམ་དཀར་ཟས་དེ་ཟ་རྒྱུ་ལ་རེད། ལ་ཆེ་ཡང་ཚོ་གི་དེ་དུག་གི་སྨན་སྤྲ་མོ་རེད། དེ་ནི་ལྷག་པར་དུ་ཡང་ལོ་དགུ་རེད་ཚ་ཟེར། ད་ཡང་དེ་ཡག་པོ་མ་ཚད་ཚ་ར་ཚད་ལོ་དགུ་རེད་ཚ་ཟེར་གི་ཡང་དེ་ད་དུག་སྨན་མཆོག་ཏུ་གྱུར་པ་རེད། དཔེར་ན་རིན་ཆེན་མང་སྦྱོར་ཚོ་ད་ལྟ་ལས་ཀྱི་ད་ལས་སྔ་ཕྱི་གཙོ་ཁྲིད་ཆེན་མོ་ཕབ་ཟེར་ཏེ་རིན་ཆེན་མང་སྦྱོར་གི་ནང་ལ་རྒྱ་གཅིག་གི་ད་ལྟ་དེ་ཡང་དེ་འདྲ་ཡིན་ན། དེ་ནི་ཆ་སྙོམས་མཁན་འདྲ་ཚོ་ཨ་ཚོ་གོ་ལོ་དགུ་ལོན་པའི་ཆ་སྙོམས་མཁན་འདྲ་ཚོ་ད་དེ་རྒྱག་ཏུ་ཤུ་རེད། དེ་ནས་ཚོ་གོ་ནི་ད་ལྟ་ཤེལ་སྒོང་ཤེལ་ཕྲེང་གི་འགྲེལ་བ་མཛད་དང་མཁན། འཁྲུངས་པའི་དྲི་མེད་ཤེལ་གྱི་མེ་ལོང་མཛད་མཁན་དགེ་རྒན་དགའ་བོ་རྡོ་རྗེ་ཚོ་ཟེར་ལ་ད་ལྟ་བོད་ལྷ་རྗེ་དགུང་ལོ་70་ནང་ཕེབས་ཚར་རེད། ད་རྫོགས་རྒྱུ་གོ་དེ་མ་པཎ་ཆེན་གྱི་ཡང་སྲིད་ཡིན་ཚུལ་རེད། ངོ་མ་ཡིན་གོ་ཡིན་ས་བཟང་ཟེར་སྐྱེས་བུ་དམ་པ་ཟེར་ཡོད་རེད་ད་ལྟ། བོད་གངས་ཅན་གྱི་ལྗོངས་ལ་ད་སྨན་རྫས་དངོས་རྫས་དང་སྨན་རྫས་འདུལ་སྦྱོང་ཟིག་གི་ཐད་ནས་ཚུར་བཟོ་དགོས་ན་ད་དགེ་རྒན་ཁོང་རིག་གི་ཡན་ཆོད་ལ་ད་བཟོ་དགོས་ན་ད་གི་ཙུ་ཙུ་བཟོ་མཁན་འོ་ལ་མ་ད་ད་གྲ་སྒྲིག་གི་དགེ་རྒན་ཟིག་ཡོད་ལ་རེད། སྡེ་བ་གི་བཟོ་དགོས་ན་ད་ཡང་ཡིན་ཧ་ཅང་རྩ་ཆེན་པོ་རེད་ཟེར། མ་འོངས་པ་བོད་ཀྱི་གཞོན་ནུ་ཐམས་ཅད་ཀྱི་བཟོ་ཡང་འདམ་འཛུགས་ཚིག་དེ་ཡང་གི་ཐོན་རྫས་འདྲ་མི་འདྲ། ཡང་གི་བཟོ་དགོས་ན་ཟས་རིགས་འདྲ་མི་འདྲ། ཡང་ཡིག་གི་ཐོག་ལ་བཟོ་ཧྲ་ཟི་པ་བ་ཡང་ཡིག་གི་ཐོག་ནས་ལས་ཀ་ཟི་བཟོ་དགོས་ད། སྤྲང་མོ་ཡག་པོ་ཟིག་ཚོ་གི་ལས་རྒྱུ་ཟིག་ད་གསུང་བ་ཁོང་གི་དེ་འདྲ་གསུང་གི་རེད། གསུང་ཚང་གི་ནང་ལ་དེ་འདྲ་ཡིན་དུས་ཡང་ཡི་ཧ་ལས་དགོས་པ་རྩ་ནས་ཡིན་ན་ལུས་པོ་གསོ་རྒྱུ། ཡང་ནས་ཡིན་ན་ལུས་པོ་ལ་དྲོད་འཐེན་རྒྱུ། གསང་ནས་ཡིན་ན་ཞ་ནད་ལ་ཕན་རྒྱུ། གཞི་ནས་ཡིན་ན་དུག་སེལ་གི་ནུས་པ་སྤྲང་མོ་དུག་སྨན་སྤྲང་མོ་ཡིན་ཡང་ཚོ་གི་དེ་འདྲ་ཡིན་དུས་ད་ཡང་གི་དེ་ཧ་ལས་དགོས་པ་གི་ཚོ་གོ་ན་ཡང་ཚོ་གོ་ན་ཟས་མཆོག་ཏུ་གྱུར་པ་མ་ཟས་ཟ་འདོད་མཁན། ཨོ་ལུག་ཤ་དང་མཉམ་དུ་ཚོ་ཡོང་གི་གི། དཀར་ཟས་ཡིན་ན་འོ་མ་དང་མཉམ་དུ་ཡོང་གི་གི། ད་ནི་ཚོ་གི་མ་ཟས་ཟ་མཁན་ཡིན་ན་ལུག་ཤ་ཆ་ལ་ཚོ་ཡང་དེ་བཙོ་འདི་ད་སྟོན་ཁ་ཚེ་སྔ་ལོ་འབེ་ཛ་ཚེ་དེ་ཚོ་གོ་ན་ཡང་ཆ་ལ་བཙོ་འདི་ད་ཤ་ཡང་ཁ་དྲུག་ཛ་ཚོ་གོ་ན་ད་ཟ་རྒྱུ་མི་ཤེས་ཀྱི་རེད་ལེ། ཨོ་ད་དེ་འདྲ་རེད། དེ་ནི་ལྷག་པར་དུ་ཚོ་ས་ཆུ་མི་འཁྲུགས་པ་དང་དུག་ནད་ལ་སོགས་པ་ལ་ཧ་ལས་པ་གི་ཚོ་གི་ཕན་ཡོན་ཆེན་པོ་ལ་ཡོང་གི། ཨོ་དེ་འདྲ་རེད། ཨོ་དེ་འདྲ་བྱེད་ཀྱི་འོང་དེ་ཚོ་གོ་ན། ད་དེ་འདྲ་རེད། ད་དེ་འདྲའི་རེད། ད་དེ་ཡང་ཡོང་ཁ་ཅི། ད་ནི་རྒྱན་གྱི་ཚོ་རྩ་བོ་རེད། ད་ཟ་མ་རྩ། དེ་འདྲ་ཡིན་ན། ད་ནོར་ཤ་ཡིན་ན་ལུག་ཤ་ཡིན་ན། དེ་ཚོ་ཤ་དེ་ཁྲག་དེ་ཚིལ། ད་དེ་ཚོ་གི་ཆ་ལ་རྒྱ་མ་གོང་འོག་ཧ་ཙི་ཅན་ན། དེའི་ཆ་ལ་ཚོ་ནས་ཚོ་གོ་ན་ད་ཁོ་ཐག་ཡ་ཟེར། ནས་རྐང་ཕར་ཐག་དེ། ད་རྒྱན་རིགས་དུ་ཚོ་ཡང་ནི་རྒྱན་ཕར་ཚེ། ཕར་ཚེ་ཁེ་ཙ་དེའི་ནང་ལ་བསྲེས་དེ། དེའི་ནང་ལ་ཆུ་ཚོ་གོ་ན། འུ་ཚང་ཟིག་ལོག་དེ་ཚོ་གོ་ན། ད་དེ་དཀྲུག་དཀྲུག་ཚིག་དེ་དེ་ཚོ་གི་རྒྱ་མ་གི་ནང་ལ་ཚིག་གཡོ་དེ། ད་ཚོ་བ་ཟ་དེ་ད་དེ་རྒྱན་གྱི་ཚོ་ལ་རེད། ད་རྒྱན་གྱི་དེ་འདྲ་ཡིན་ན། དམིགས་བསལ་གི་ཚོ་གི་ལུས་ཟུངས་ཚོ་གི་གསོ་རྒྱུ་ལ་ཕན་ཐོགས་འོ་རྒྱུ་དང་། ཞོར་རྐྱེན་གྱི་སྐྲག་མོ་མེད་ཀྱི་སྤྱིར་བཏང་ནང་ཆོས་ཀྱི་རིགས་ཚོ་ཅིག་དེ་ཁྲ་འགུ་མཐོ་ཟན་དང་ད་ལྟ་ང་ཚོ་དཔེར་ན་ཡིན་ན་བྲག་རྒྱབ་དེ་ཟིག་ཟ་ཕོ་ལ་མ་རེད་དེ། ཡིན་ན་ཡང་རྒྱན་གྱི་དེ་ཟོས་བསྡད་ན་འོང་དེ་ཚིག་ཟིག་གནོད་ལ་མ། རྒྱུ་མཚན་དེའི་ནང་ལ་དེ་རྒྱན་དེ་ཐོན་ཚེ་དེ་དེ་གི་ཚོ་གི་འོང་ད་ལྟ་ཚོ་གི་ག་ལ་གང་ས་གནོད་པ་འགོག་འགྲོ་ཤོད་ལ་བྲིས། ད་དེ་འདྲའི་གི་འོང་ཟས་མཆོག་ཏུ་གྱུར་པ་ཙག་རེད་དེ། དེ་ནི་ད་ཞོར་འབྲས་རེད། ད་ཞོར་འབྲས་འདྲ་ཡིན་ན་ཚོ་གི་འབྲི་ཞོ་གི་ནང་ལ། འབྲས་བཙོས་ཡ་ཟེར་ཚོ་གི་ནི་འབྲས་བཙོས་མ་ཕར་ལོག་དེ་ནང་ལ་ཚོ་གི་བྱེ་མ་ཀ་ར་རྒྱག་དེ་ནི་བུ་རམ་དགའ་ནི་ཚོ་གི་བུ་རམ་ཚེ་མོ་རྒྱག་དེ་དཀྲུག་དཀྲུག་བྱེད། ཕར་དཀྲུག་དཀྲུག་ག་བྱེད་དེ་ཚོ་གི་ཞོར་འབྲས་ཚོ། ད་དེ་ཚོ་གོ་ནི་ས་ད་ན་ལ་ཧ་ལས་དགོས་པ་གི་ལུས་པོ་གསོ་རྒྱུ། སྐྱེས་པ་ཉིད་ཟིན་ཁམས་དཀར་པོ་སྐྲག་མོ་འཕེལ་རེད། ཁམས་དཀར་པོ་སྐྲག་མོ་འཕེལ་རེད། དེ་ནི་རྒྱུ་ཚོ་སྐྲག་མོ་སོང་རེད། རྒྱུ་མ་ལ་ཕན་ཐོགས་སྐྲག་མོ་རེད་དེ་གི། ཞོར་འབྲས་ཚོ་གི་དེ་གི་ལུས་ཟུངས་གསོ་རྒྱུ་ཁུ་བ་འཕེལ་རྒྱུ་རྒྱུ་ཚོ་སོང་རྒྱུ་དེ་འདྲའི་གི་ཕན་ཐོགས། རལ་གྲི་གནམ་ལྕགས་འབར་བ་སྐྲག་མོ་གཡོག་ཐབས་ལུས་འོག་ཉི་རྒན་ཐམས་ཅད་མཐོང་རྐྱེན་ནི། དེ་ནི་ད་ཀྱི་ཧུད་རེད། ད་ཀྱི་ཧུད་ཡི་ཕན་ཡོན་དཔག་ཏུ་མེད་པ་འོ་ཤོ་ཟི་ད། ད་ཀྱི་ཧུད་དེ་ཚོ་གོ་ནི་ཧོག་གིས་དེ། དེ་དེ་ནང་ལ་ཞོ་འདབ་དེ་དེ་ཚོ་གོ་ཕ། ཁེ་བཅུག་དེ་ཚོ་གོ་ད་དེ་ལ་ཀྱི་ཧུད་ཟུ་རེད། དེ་ནི་ད་ཧོག་དེ་ལ་ཀྱི་ཧུད་ཟུ་ཤ་ཧུད་ཟུ་ཉག་རེད་ཀ་ཟེ་མ་ཟེ་ཉག་ད་ནི་ད་སྔན་ཆད་འདྲ་ཡིན་ན་ང་ཚོ་ཕ་ཡི་གི་ལམ་ལུགས་སྲོལ་ལ་ཚོ་གོ་ནི་ཀྱི་ཧུད་དེ་དེ། ཤ་ཧུད་དེ་གཉིས་ཀ་སྐྲག་མོ་འུ་རེད། ལྷག་པར་དུ་ཚོ་གོ་ནི་རྒན་པ་གི་ནང་འདྲ་ཡིན་ན་ཚོ་གོ་ད་ནོ་ང་ཚོ་མཛོ་མོ་སྒོ་ཡང་ཚོ་ཞིག་དེ། བྲིས་རན་དེ་དེ་ནི་ཚོ་མཚོ་མོ་ལ་ཀྱི་ཧུད་གྲོང་། ཧུད་གྲོང་དེ་ནི་ཚོ་གོ་ཇ་གྲོང་དེ་ནི་ཚོ་སྒོ་ཡང་ཚེ་བྲིས་ཡིན་ད་མཛོ་མོ་སྒོ་ཡང་ཚོ། སྒོ་ཡང་བྲིས་ད་ཁྱི་ཚོའི་རྗེས་འདྲ་གི་ཡ་མ་རེད་དེ་རེད་ད། དེ་དེའི་ང་ཚེ་ཚོ་ཀྱི་ཧུད་དེ་སྲིད་གྲུ་རེད། ད་དེ་ཀྱི་ཧུད་དེ་ཐང་དེ་ལས་གི་གྲུབ་འབྲས་གི་ད་ལྟ་རྒན་པ་ནང་གི་གྲྭ་པ་ཐམས་ཅད་ལ་བསམ་བློ་གཏོང་རྒྱུ་ནི་ཐང་ཉོ་པའི་གི་ནད་པ་དེ་སྐྱེ་དམན་ཉུང་ཤི་ད། ཐང་ཉོ་པའི་གི་ནད་པ་དེ་ཉུང་ཤི་ད། དཔེར་ན་ཡིན་ན་ཀྱི་ཧུད་སྲིད་ཀྱི་མེད་ཟེར་གི་རྒན་པ་གི་གྲྭ་པ་དང་ཀྱི་ཧུད་སྲིད་ཀྱི་ཡོད་ཟེར་རྒན་པ་གི་གྲྭ་པ་ཉིན་རེ་ཚེ་བསྡུར་རུང་དེ་ཀྱི་ཧུད་སྲིད་ཀྱི་མེད་ཟེར་རྒན་པ་གི་གྲྭ་པ་གི་ནང་ལ་ད་ལྟ་ཚོ་གོ་ནི་ཡི་ཐང་ཉོ་པའི་ནད་དེ་ཟེར་གི་ནད་པ་རྐྱེན་གྱི་ས་ཁུག་གི་ནད་པ་དེ་མང་ཤི་ད། དེ་འདྲ་ཡིན་དུས། ཐང་ཉོ་པའི་ཚོ་གོ་རྐྱེན་གྱི་ས་ཁུག་གི་ནད་ན་དེ་ཟེར་ཐམས་ཅད་གི་ཀྱི་ཧུད་དེ་ཡན་གསང་ང་ཐང་བ་དེ་འདྲ་བྱས་ཏེ་ཧ་ལས་པ་ཕན་ཤེས་ད། དཔེར་ན་ཡིན་ན་ང་དཔེ་ཡ་ཟོ་རེད་ཤ་ཆེན་པོ་དྲག་མོ་རེད། ད་ཁོ་ཚོ་གི་ཐང་ཉོ་པའི་ནད་དེ་རེད། ད་ཚོ་གོ་ནི། ཀྱི་ཧུད་ཐང་ཚོ་གོ་ཁོ་ཐང་ཉོ་པའི་ཕན་འདུག་ཐང་ཉོ་པའི་སྨན་མ་ཟོས་ན་དྲག་འདུག་ཡང་མིན་ན་ཞོ་ཀི་ཐང་གི་སྙིང་དགོས་འདུག་ད་ད་ཉང་ཙི་དགོས་འདུག་ཟ་ཁོ་དེ་འདྲའི་ཚོ་ཤེས་རེད། དེ་ངོ་མ་དེ་འདྲ་ཡན་གོ་ཡིན་ཤེས་ད་ཚོ་ནད་པ་ཐམས་ཅད་ཉམས་མྱོང་གི་ཐོག་ནས་དེ་འདྲ་ཚོ་རྒྱུ་ནི་ཀྱི་ཧུད་ཡེ་ཚོ་གོ་ནི། ལུས་པོ་གསོ་རྒྱུ་དང་རྒྱུ་ཚོ་སྲུང་རྒྱུ་དང་ལྷག་ཏུ་ལྷག་པའི་གི་ཚོ་གི་ཐང་ཉོ་པའི་གི་ནད་པ་ཐམས་ཅད་གི་ཚོ་གི་ཟས་མཆོག་ཏུ་གྱུར་པ་ད་རྙེད་ཀྱི་མེད་ཟེར་དེ་ཀྱི་ཧུད་ཡེ་རེད། ཨོ་ཡ། དེ་ནས་ཀྱི་ཧུད་ཡི་འཛེམ་བྱ་གི་ཐོག་ནས་གཉན་ཁ་དྲག་མོ་རྒྱབ་ཟེར་ལུས་པོ་གི་ཐོག་ལ་གྲོད་པ་འུ་དེ་ཟེར་ནས་དེ་འདྲ་ཡིན་ན་ཀྱི་ཧུད་དེ་འཐུང་ཉན་གྱི་མ་རེད་མ་གཏོགས་ཐང་ཉོ་པའི་ནད་པ་གི་ཀྱི་ཧུད་ཡི་འཐུང་རྒྱུ་ན་ཧ་ལས་དགོས་པ་གི་ཕན་ཐོགས་ཡག་པོ་འུ་ཟེར་བདུད་རྩི་ནང་བཞིན་གི་ཟས་མཆོག་ཏུ་གྱུར་པ་དེ་འདྲ་ཟེར་རེད། དེ་ནས་ཤ་ཧུད་རེད། ད་ཤ་ཧུད་དེ་ལུས་པོ་གསོ་རྒྱུ། ལུས་པོ་གསོ་སྨན་ཟེར་ད་དེ་ཤ་ཧུད་དེ་གི་ཐང་ཉོ་པའི་གི་ཕན་ལ་མ་རེད། འོ་དེ་འདྲའི་རེད། ད་ཀྱི་ཧུད་དེ་ད་ནི་ཞོ་ཀི་རེད། ད་ཞོ་ཀི་དེ་འོ་དེ་ནང་བཞིན་རེད། ཞོ་ཀི་དེ་ཐང་རེད་ལ། དེ་ང་ཚོ་བོད་གི་ཡང་ཟས་རིགས་གཙོ་བོ་ཟིག་རེད། དེ་ནི་རྒྱན་ཚུལ་རེད། ད་རྒྱན་ཚུལ་འདྲ་ཡིན་ཧ་ཙེ་རྒྱན་དུ་ཚོ་གོ་ད། ད་རྒྱན་དེ་ཆུ་ཚན་གི་ནང་ལ་འདབ་དེ་དེ་དཀྲུག་རྒྱུ་ཁ་དེ་ཐོག་ལ་ཚོ་གོ་མ་ཧྲ་ཚི་རེ་ཁ་ནས་ཚི་དེ་དེ་ནི་དེ་ཀྱོག་གི་བང་ཚང་རྒྱན་ཤེས་མེད་པ་དཀྲུག་དེ་ཕ་ཆེ་ཆུ་ཚོད་སང་ཚ་དཀྲུག་དཀྲུག་དེ་ཚོ་གོ་ག་ལེ་ཉེ་ཚོ་གོ་ནི་ཚོ་གོ་ནི། ཉེ་ཤུགས་ཆུང་ཆུང་ཙེ་འཇམ་ཁི་རྒྱག་གི་ཚོ་གོ་ནི་ད་ཚོ་ཆུ་ཚོད་སང་ཡ་མ་ཟ་ཚོ་གོ་ད་དེ་ཀི་དེ་དེ་ནང་དུ་ན་རྡོ་ཀ་ར་དེ་དེ་བུ་རམ་དེ་དེ་རྒྱ་སྒྲུབ་མ་རེད། ད་ད་འདྲ་འདབ་དེ་ད་རྒྱན་ཚུལ་ཚོ་ཞིག་དེ་དེ་འདྲའི་ཙེ་ཐང་རེད། དེ་ཚོ་གོ་ནི་རྒས་པ་དང་ཨ་ཉོག་དང་འདྲ་ལ་ཧ་ཅང་དགའ་བ་དང་རླུང་ནད་ལ་ཧ་ཅང་ཕན་པ། ཁྲག་འགུལ་མ་དེ་ཟེར་དེ་ཚོ་ལ་ཧ་ཅང་ཕན་པ། ཨོ་ཡ། དེ་ནི་ཞོ་ཅན་ལ་ཆེན་མེ་ཟན། ད་དེ་འདྲའི་གི་ཚོ་གོ་ཡང་ཟས་མཆོག་ཏུ་གྱུར་པ་ཟིག་རེད། ཨོ་ཡ། ད་དེ་འདྲའི་རེད། ད་དེ་ཚང་དེ་འདྲའི་ཚོ་གོ་གྲོ་ལོག་ཧུག་ཟིག་ཙ་བོ་རེད་ད། མུ་མོག་གི་ཚོ་གོ་ནི། ཁོ་ཚ་རང་ངོ་མ་མ་གྲོ། གོ་གོ་ཚད་ཚོ་གོ་ཅལ་མ་ལ་ཚད་དེའི་སྟེང་ལ་མ་ཐེ་མོ་ཚིག་ཟིག་དེའི་ནང་ད་རྡོ། ངོ་ཚོ་ཚོ་གོ་རྩེ་མ་ཀ་ར་ཧྲ་ཚིག་ཟིག་འདབ་ཚད་དེ་དེ་ཚོ་གོ་ཡོག་ཀྱི་རྩ་ངོ་ལ་ཕར་བཏབ་བསྡད་ཚོ་གོ་འདྲི་ཚད་ལོ་ཧུག་ཟིག་ངོ་མ་མ་ཚད་དེ་ཚོ་གོ་ཡོ་མུ་མུ་ར་མུ་ཚག་ཁ་ལ་ཚོ་གྲོ་ལོ་ཧུག་ཟ་ཚོ་གོ། དེ་ནི་ཚོ་གོ་ དེ་ཚེ་དེ་ཟ་དེ་མར་གི་ཚལ་ལ་རྫོགས་གོ་ཤུགས་མ་སྐྱེ། དེ་ཚེ་ནི་དེ་ནང་ལ་མར་གི་འོ་རྒྱུ་དང་ཚལ་དེ་ནི་སྤྲོ། དྲ་ངའི་ནང་ཚེ་མ་ཀ་ར་ལྟ་རྒྱུ་དེ་ཧ་ཅང་ཞིམ་པོ་དྲག་མོ་ལ་རེད་ད། བ་ཚྭ་མར་གི་འདྲ་ཧ་ཧ་དེ་གོ་ཅུང་མི་འདྲ་ཟེར། བྲོ་བ་བོ་ཟེར་དེ་འདྲ་རེད། ད་འདི་འདྲ་ཡིན་ཐང་ཉོ་པའི་ནད་པ་གི་ཟ་ཉན་གྱི་མ་རེད། འདི་ཡང་སྣང་དང་ང་ཤིག་ཆེ་ཚད་དེ་དེ་མ་གཏོགས་ཚོ་གང་ཡོང་ཟེར་ཡག་པོ་དྲག་མོ་ལྷག་ཏུ་ལྷག་པ་ཨ་ཉོག་ཟ་རྒྱུ་ནི་ཡག་པོ་ལ་འདི། དེ་ནས་ཡུགས་མ་ཚོ་ཚོ་རེད། ད་ཡུགས་དེ་རབ་ཡིན་ན་རྫོགས་གོ་ན་སྤྲི་མ། དེ་མ་ཧིན་དུ་རྫོགས་གོ་ན་འབྲི་མ་གསར་པ། དེའི་ཆ་ལ་ཡུགས་དེ་རྫོགས་གོ་མར་དང་སྤྲི་མ་གི་རྫོགས་གོ་ནང་ལ་རྫོགས་གོ་སྣོད་དེ་ཡུགས་མ་ཚོ་རྫོགས་གོ་ད་རྫོགས་གོ་ན། ཡག་པོ་ཟ་རྒྱུ་ལ་ད་ཉོག་ཉོག་དེ་དྲང་མོ་ཡིན་རེད་ད་དེ་ལུས་པོ་ལའང་ཡག་པོ་ཕན་ཟེར། དེ་འདྲ་རེད། ཡིན་ན་ཡང་རྫོགས་གོ་ན་ཁྲག་མཁྲིས་པ་གི་རྫོགས་གོ་ན་ནད་པ་ཚེ་ཚགས་ཚེ་པ་དྲག་མོ་ཟེར་མཁྲིས་ཁམས་མཐོ་ཟེར་གི་ཡང་ཟ་ཉན་གྱི་མ་རེད་དེ་མང་པོ་ཚེ། དེ་ནས་ད་རང་གཙང་ལས་དེ་རང་བཞག་ཙམ་ལས་རྒྱུ་རེད། ད་རང་བཞག་འདི་བསམ་བློ་གཏོང་ཧ་ཚེ་བྱས་ན་རམ་ཕ་དེ་ཐ། རམ་ཕ་དེ་ཐ་ཚད་དེ་དེ་ནས་རྫོགས་གོ་ད་རམ་ཕ་དེ་རྐང་གཅིག་ལུག་འོང་ཁྱད་པར་བོ་ཞིག་ད་ལ་ཡིན། ཉི་ད་རང་འདྲ་ཡིན་ན་རྫོགས་གོ་ཉི་མ་ལ་བདེ་རམ་ཕ་དེ། ནོ་ཧ་འོང་རྫོགས་གོ་ན་རམ་ཕ་དེ་ཁོ་བདེ་ད་ཁོ་ལ་དབུགས་ཐང་ཚད་རྫོགས་གོ་ཡ་ཉེ་ར་ཙི་འོང་རྫོགས་གོ་ནོ་ཉེ་རྫོགས་གོ་འོང་ཉི་མ་ལ་བདེ། ཉི་མ་ལ་ཚེ་འདི་ཡ་ཚོ་རྐང་གི་ཡིན་ངེས་འོང་དབུགས་ཐང་ཅིག་དེ་འདྲའི་ཆེ་ཉིན་རེ་འདི་ཉིན་རེ་དབུགས་ཐང་ཅིག་དེ་འདྲའི་ཆེ་དེ་ཚོ་ཁོ་ན་དེ་འདྲ་ཅིག་ཆེ་དེ་དེ་ནི་རམ་ཕ་དེ་ཚོ་ཁོ་ན་ད་ཧ་ལམ་ཚོ་ཁོ་ན་དངུལ་དེ་ཚོ་ཆེ་ཆེ་རམ་ཕ་དེ་དངུལ་བ་ད་དེ་འདྲ་ཆེ་དེ་ནི་དེ་རང་གཙང་ཆེ་ད་དེ་གི་ཚོ་ཁ་ཡག་ཟ་འང་དུས་དེ་བཏང་པའི་གོ་རེ། ཨོ་ད་གླང་ཆེན་བེར་ཁ་ནས་ལ་རྩི་ཆེན་རམ་ཁ་ཡག་གོ་རྫ་ཚུགས་གོ་ན། ད་ཚོ་གླང་བེར་ར་ཚོ་ད་འདྲ་རེད། ད་གླང་གི་ཁ་ནས་འུ་ན་མེད་ན་དེ་རམ་ཕ་དེ་རེད། ལ་ཆེན་གོ་རམ་ཕ་ཚོ་གི་དེ་དེ་འདྲི་ཚེ་རྐང་གཅིག་ཚ་དེ་དེ་རམ་ཕ་དེ་ཚོ་གོ་ན་ཧྲ་ཚི་སྔོ་དེ་དེ་རམ་ཕ་དེ་རང་སུ་དེ་ལྟ་འོང་དེ། ད་འབྲང་གྲོང་ཡི་ལ་ད་དེ་གི་ཡན་ཆུ་དེ་ནི་སུ་གཏོགས་རྒྱུ་འོ་མ་ཚོ་རྒས་པ་ཐམས་ཅད་གི་ད་ཉམས་མྱོང་ཐོག་ནས་ཤེས་ཡིན་དེ་ཡུལ་སུ་འདྲ་དང་འདྲ་ཡག་པོ་རང་སུ་འདྲ་འོ་མ་ཚོ་རམ་ཕ་གི་སུ་དེ་སྐྲག་མོ་ཡིན་ཤེས་ད་གི་དེ་ནི་རམ་ཕ་དེ་སྔོ་ལུག་རྐང་ལུག་དེ་གོ་ཁོ་ཁོ་ལོ་ཐལ་མོ་མ་ཡིན་པའང་ཆེ་ཆུ་བ་ཟེར་དེ་འདྲ་ཟེར་རིགས་དར་ད་དེ་རིགས་གླང་ཆེན་བེར་ཁང་ནས་ལ་ཚོ་རྩ་ཆེན་རམ་ཕ་ཁ་ཡག་སུ་ཚོ་དེ་གི་ད་རང་ཡག་ཚོ་གི་དེ་འདྲ་ཟེར་ལས་རྒྱུ་ལ་རེད། དེ་ནི་རམ་ཆུ་ཚོ་ད་དེ་ཆུ་གི་ཐག་ཡས་དེ་ཚོ་ད་ཆུ་གི་ཚོ་ཐག་ཡས་དེ་དེ་ཐག་ཤ་ཆུ་འགྲོ་ཤེས་དེ་དེ་ནང་ལ་ཚོ་གི་རམ་ཕ་དངུལ་ཡ་ཟེར་ད་རྐང་ལོག་དེ་འདྲའི་ཚད་ཡ་ཟེར་ཧ་ལམ་ཟེར་དངུལ་ཡ་ཟེར་དེ་འདབ་དེ་ད་གྲོགས་དེ་དེ་རམ་ཆུ་ཚོ་ཚོ་ཁྱེད་ར་ཅི་ཞིག་ཞེན་པོ་ཟ་གི་ད་ལས་མདོ་ག་ན་ཁོ་ཁོ་ལ་ཡག་ཡག་མི་ཡག་པོ་ཞེན་དོང་ཤ་ཟིག་ཟ་འདུག་འདུག་གོ་ཟེར། ཨོ་ད་དེ་འདྲའི་ཚོ་ཨོ་ལ་རེད། དེ་ཚོ་ཧ་ཅང་ལུས་པོ་ལ་ཕན་ཐོགས་ཡག་པོ་འུ་དེ་ཟེར་དྲན་དྲན་གི་ཚོ་གོ་ནི་ཟས་མཆོག་ཏུ་སྤྱད་པ་ཚོ་བདུད་རྩི་ནང་བཞིན་ཟས་མཆོག་དེ་ནི་གྲོ་སྣུམ་རེད། ད་གྲོ་སྣུམ་འདྲ་ཡིན་ན་གྲོ་མ་དེ་དེ་ཚོ་གོ་ནི་ད་ལྟ་རྩམ་པ་ཉེ་ཆ་ལ་ཚོ་གོ་མར་ཁུ་གི་ནང་ལ་ད་ཚོ་གོ་ནི་འདབ་དེ་དེ་ནི་ཁོ་སྣོད་ཀྱི་དེ་མར་ཁུ་བཙིར་དེ་དེ་ནང་ལ་ཚོད་མ་ཀ་ར་དང་ཡང་ན་བུ་རམ་འདབ་དེ་དེ་གི་ཚོ་གོ་ནི་གྲོ་སྣུམ་ཟེར། ད་དེ་ཚོ་གོ་ནི་ལྟོ་རྒྱབ་ཆེ་རྒྱུ་རྩི་བཅུད་ཆེ་རྒྱུ། དེ་ནི་ཚོ་གོ་ས་ད་ཟས་ཞན་རྒྱུ། ད་དེ་འདྲའི་རེད། ད་དེ་འདྲ་ཡིན་ན་ཚོ་གོ་ལུས་ཟུངས་གསོ་ཡི་སྙུང་སྐྱོ་རྒྱུ་ལ་སོགས་པ་གི་ཡང་ཕན་ནུས་མང་པོ་འུ་དེ་ཟེར་ད་འདྲ་རེད། དེ་ནི་འོ་འབྲས་རེད་ད། འོ་མ་གི་ནང་ལོག་གི་ཁེ་མ་གི་ནང་ལ་འབྲས་བཙོས་མ་ཚོ་འདབ་དེ་དེ་ཁེ་གི་ཚྭ་དགའ་མཁན་གི་ཚྭ་འདབ་ཚོད་མ་ཀ་ར་འདབ་མཁན་དགའ་མཁན་གི་ཚོ་མངར་དགའ་མཁན་གི་ཚོད་མ་ཀ་ར་འདབ་པ་དེ་འདྲའི་བྱས་ཚོ་ཁོ་ན་ད་འོ་འབྲས་དེ་འཐུང་ལ་རེད། དེ་ནི་འོ་དཀར་རེད། ད་འོ་མ་གི་ནང་ལ་དཀར་མེ་འདབ་དེ་གོ་ཚོ་ཁོ་ན་མངར་མི་དགའ་མཁན་གི་ཚྭ་འདབ་མངར་དགའ་མཁན་གི་ཚོད་མ་ཀ་ར་འདབ་དེ་འདྲའི་བྱས་རེད། ད་ལུས་ཟུངས་གསོ་རྒྱུ་དང་ཁུ་བ་འཕེལ་རྒྱུ་དེ་འདྲ་གི་ཚོ་གི་ཕན་ནུས་འོ་ལ་རེད། འོ་འབྲས་འོ་དཀར་གཉིས་ཀ་ལ། ད་དེ་འདྲ་རེད། དེ་ནས་ད་ཇ་ལ་བསམ་བློ་གཏོང་ཧ་ཚེ་ཀྱི་ད་ང་ཚོ་ཕ་ཡུལ་ནས་སྐད་གྲགས་ཆེ་ཤོས་དེ་ཇ་ཡབ་ཁའི་ཚོ་གི་དེ་རེད། ད་ཇ་ཡབ་ཁའི་ཚོ་གི་དེ་ད་ཇ་ཚོ་གི་མང་འདབ་ཅིག་དེ་དེ་ཚོ་ད་འདི་ཁུ་ཆེ་ཡ་དང་ཁ་ཟོང་ཆེ་ཡ་གི་ནང་ཇ་མང་འདབ་ཅིག་དེ་དེ་ནས་དེ་ནང་ལ་བུ་ཐོག་ཚོ་གི་ངོ་མ་བུ་གི་བུ་ཐོག་བཙོང་གི་བུ་ཐོག་རྩ་བའི་མ་ཚོ་ད་ཕ་ཡུལ་ཤུལ་གྱི་ཚ་ལུ་ཚོ་རེད། དེ་ལ་བུ་ཐོག་བཙོང་གི་བུ་ཐོག་རྩ་བའི་མ་ཚོ་ད་ཚོ་གི་བུ་ཐོག་རྩ་བའི་མ་ད་དཔེར་ན་ཡིན་ན་ཁུ་ཆེན་རྩ་མོ་དེ་རོགས་གི་ཚོ་གི་ན་ད་ཚོ་གི་ཡོ་བུ་ཐོག་དར་དེ་དང་། དེ་ནི་སྟོད་མངའ་རིས་ཀྱི་ཚོ་གསེར་མཚོ་ཁ་ནས་ཐོན་ཟེར་གི་ཚོ་གོ་ན། ད་ལྟ་སྤུ་ཐོག་ལྟ་བུ་ད་ལྟ་འདྲ་འདྲ་ཡིན་ཧ་ཙི་གི་ངོ་མའི་རྫོང་གི་སྤུ་ཐོག་རྩ་བའི་མ་ཚོ་དེ་ཡིན་རེད། རྫོང་གི་སྤུ་ཐོག་རྩ་བའི་མ་དེ་འདབ་དེ་ད་ནི་དེ་ཚོ་གོ་ནི་ད་ནང་ལ་ད་ནི་རྩ་ཕ་འདབ་ད་ནི་མ་འཕན་ད་ནི་ཚོ་གོ་ནི་ད་སྤྲོ་བ་ཚོ་གོ་ད་ནི་ད་ཚོ་གོ་ཚ་འདྲི་ཚ་ཉི་གོ་ཉང་གི་ཚོ་གོ་ལ་སུ་རི་ཚ་བ་ཚ་རྒྱན་ཆད་མེད་པ་ཚ་ཚ་དེ་ཚོ་གོ་ཆུ་ཚོད་3་4་4་5་ལ་ཚོ་ལྔ་དྲུག་དྲུག་བདུན་རིང་གོ་ལ་ཀི་ཡི་དེ་ད་ནི་ད་དེ་ཇ་དེ་ཚོ་གོ་ད་ཇ་ཡབ་ཁི་ཚོ་དེ་ད་ལུས་པོ་གསོ། ཨོ་ཡ་འགྲམ་གྲང་རྒྱུ་ལ་ཕན་རྒྱུ། ཞ་ནི་ལ་ཕན་རྒྱུ། ད་རླུང་མགོ་གནོན་རྒྱུ། ད་མཆོག་ཏུ་གྱུར་པའི་གི་ཚོ་གི་ཇ་རེད། ཇ་ཡབ་ཁིའི་ཚོ་རེད་དེ་ལ། ད་ནི་ཚོ་གོ་ནི། ད་འོ་ཇ། ད་ནི་འོ་ག། ད་ད་ལོ་ན་ནི་འོ་ག་ཀི་དང་ཁེ་སོ་སུ་མ་ད་ཡ་འོ་ཇ། ད་འོ་ཇ་དེ་འོ་རིས་དེ་གོ་ཇ་འོ་མ་མེན་པའི་བུ་འོ་མ་སུ་ཇ་སུ་མ་ད། དེ་འོ་ཇ་ལ་ཡིན་ན་ད་འདྲ་མ་འདྲ་མང་པོ་ལ་མཛོ་བོ་གི་འོ་ཇ། བ་བོ་གི་འོ་ཇ། འབྲི་བོ་གི་འོ་ཇ། ལུ་བོ་གི་འོ་ཇ། འོ་དེ་ནི་ཚེ་འོ་ཇ་རིགས་མང་པོ་རེད། དེ་ནི་ཚན་ཇ་ཚོ་གཙོ་བོ་ལ་རེད། ཇ་ལག་མ་ཇ་དེ་ཚོ་གོ་ནི་ད་སུ་ལོ་གོ་གྱོང་མེད་ཟེར་སུ་ལོ་མ་བུ་འདྲ་ཧ་ཧ་ཟེར་ད་ཚན་ཆུང་བ་ཚོ་ཚོ་སྐྱེས་རེད། དེ་ལ་ཚོ་གོ་ནི་གཡའ་ཚན་སྤང་ཚན་གངས་ཚན་ཆུ་ཚན་ཚོ་ད་ཚན་ཚོ་གི་དེ་ལ་རིགས་འདྲ་མ་འདྲ་མང་པོ་རེད། སྨན་གི་ནང་གློ་གློ་གི་སྨན་རེད། སུ་ལོ་གི་ཚབ་ཏུ་འགྲོ་ཟེར། ཚན་ཆུང་བ་ཚོ་དེ་ཚན་ཚོ་གི་དེ་ག་མགོ་ཆུ་དེ་ཚོ་གོ་ག་ལེ་ཚེ་སྔ་ཚོ་གོ་ཚེ། བྲག་གི་ཚེ་ཡང་དེ་དེ་ཚོ་གོ་ནི། ཆུ་བྲག་དེ་དེ་རྐང་གཅིག་དེ་དེ་ནི་དེ་ཀི་ཡ་ཐང་དུ་དེ་གློ་ལ་ཕན་རྒྱུ་དང་། རྫ་རུག་རྫ་དུག་མི་ཕོག་རྒྱུ། ས་འགུལ་ཐེབས་རྒྱུ། མཁའ་དབུགས་འདོན་རྒྱུ་ལ་སོགས་པ་ཕན་ནུས་དྲག་མོ་འོ་དེ་ཚན་ཇ་ཚོ་དེ་དེ་གོ་དེ་འདྲའི་ཚེ་ཚེ་སྔ་གི་དེ་འདྲའི་ཚེ་འཐུང་སྤྲོ་བོ་ཤོད་ཟེར། ད་དེ་འདྲའི་རིགས། ད་ཇ་གི་ཐིམ་ད་འདྲ་ཚེ་ཤེས་བོ་ཟེར། འོ་དེ་ནི་ངས་འདི་བདག་ལྟ་ན་རྩ་དེ་རིགས་རྩ་ལྟོ་ཇ་ཚོ་རྩ་བོ་རེད། ད་དེ་སྤྲང་པོ་ཐམས་ཅད་ཀྱི་འཐུང་རྒྱུ་ཡིན། ད་རིགས་ཡིན་གྱི་སྤྲང་པོ་གི་ཇ་ཡིན་རིགས་དེ། དེ་མྱི་ཚང་མ་གི་ཚོ་གོ་ན་གོ་སྤྱོད་རྒྱུ་ན་ཧ་ལས་པ་ཡག་པོ་རེད། དཔེར་ན་ཡིན་རྒན་པ་ནང་གི་ལྟོ་མ། ད་ཚོ་ཚལ་འཕོང་ཟེར་ལྟོ་མ་དེ་ཚོ་གོ་ན། དེ་ཁོ་རྒྱོམ་འདྲ་ཚོ་གོ་ན། ཇ་ཟེར་ཀི་ཡོད་རེད་ལེ། ཇ་འདབ་དེ་ཇ་ཧོ་ཕུག་ས་ཟེར་ཚོ་ཇ་ཧོ་ཕུག་ཡ་ཟེར་ནང་ལྟོ་མ་འཕེན་དེ། དེ་ཀི་ཡ་ཐང་འོང་དེ་ཧ་ལས་དགོས་པ་ཞན་པོ་ལ་རེད། ལྟོ་མ་གི་ནང་ལ་ཚོ་གོ་ན། ད་ནི་ཚོ་གོ་ན་ད། ལྟོ་མ་ཁོ་ནང་ཟེར་འོ་རེད་མ་གི། རྒྱབ་ཡོད་དེ་དེ་ཧ་ལས་པ་ཞན་པོ་ལ་རེད། ད་ནི་ལྷག་ཏུ་ལྷག་པའི་དྲུག་ཅུ་གི་ལྟོ་མ་ལྟ་བུ་ཚུལ་འདྲ་མོ་ཀུ་ཡ་ཟེར་གི་ལྟོ་མ་ད་ན། ལྟོ་ཇ་ཟེར་ཀི་མདོ་ག་ཁི་རི་ཡིན་ཚིག་ལག་ཙི་དམིགས་བསལ་གང་ཆེ་ཆུ་བུ་དེ་ཟེར། དེ་ནི་ལུས་པོ་ལ་ཧ་ཅང་ཕན་ཐོགས་བུ་དེ་ཟེར། རླུང་རྩི་ལོ་ཟེར་གི་ཚོ་ཇ་རེད། ལྟོ་ཇ་ཟེར་གི་དེ་ད་འདྲ་རེད། དེ་ནི་རམ་བཞོ་ཚོ་རྩི་འཐུང་རྒྱུ་རེད། ད་རམ་ཕར་རམ་ཆུ་དེ་རམ། དེ་འདི་ཚོ་རམ་བཞོ་ཚོ་དེ་འདྲའི་རྩི་འཐུང་སྤྲོ་ཤོད་ཚོ་དེ་ནི་ད། ད་ས་ཡ་ཟེར་གི་ཟེར་ནང་ནི། མཆན་གྱི་དེ་ས་དྲུག་རིགས་ལྷག་ཏུ་ལྷག་པའི་ལོག་མཆན་གྱི་དེ། ད་ཉི་ཁྲིའི་ནང་ལ་ས་དེ་ས་དེ་དེ་དྲག་མོ་ཞན་པོ་ལ་རེད། ད་ལོག་གི་མཆན་ཡི་མཆན་གྱི་ས་ཡ་ཟེར་ཡིན་འདྲ་ཡིན་ན། མཆན་པ་ལ་མཆན་ནི་གྲང་བ་དང་། མཆན་ནི་མཆན་ནི་ཚ་བ་ཚོ། མཆན་ནི་ཚ་བ་རིགས་13། མཆན་ནི་གྲང་བ་རིགས་བརྒྱད། མཆན་ནི་88་ཐམ་པ་རྒྱུད་ཀྱི་ནང་ཤེས་ཡོད། ད་མཆན་ནི་གྲང་བའི་རིགས་ཐམས་ཅད་ལ་ཡག་པོ་ཕན་ལ་རེད། རེད་དེ་བཞིན་མཆན་ནི་ཚ་བའི་རིགས་ལ་ཕན་ལ་མ་ཉེ་ས་དེ་ཚིག་ཚད་དུས་གཙོ་བོ་ཡ་ཟེར་གི། མཆན་པ་ཡ། ནུས་པ་གསོ་རྒྱུ་ལ་སོགས་པ་ཕན་ལ་རེད། དེ་བཞིན་ས་ཚད་དུས་འོང་ཡག་མོ་ལ་མ་རེད། དེ་འདྲའི་རེད། ད་འདི་མཆན་གྱི་ས་ཡོད་ས་ཡི་ཡི་གང་གི་འདྲ་དོན་དག་ས་ཉན་གྱི་མ་རེད། ད་ནི་ཡོང་ས་རེད། ད་ཡོང་དེ་ཚོ་འོ་ཉེ་ཉེ་ཁྲིད་ཀྱི་སྤྱང་ཁོག་ལ་ཚོ་ཡག་དེ་ས་དེ་ད་ཡོང་ས་དེ་ཁ་ཅིག་ས་ཞིམ་པོ་ཟ་རྒྱུ་རེད། ད་ཡོང་ས་འདྲ་ཡིན་ན་ཚོ་རྩ་ནི་ཡིན་ན་ལུས་པོ་ལུས་ཟུངས་གསོ་གི་དེ་ནི་དུག་ནད་ལ་ཕན་གྱི་གྲང་ཡིག་ནད་ལ་ཕན་གྱི་ད་དེ་འདྲ་ཡིན་ལ་རེད། ད་དེ་འདྲ་རེད། ད་ཁྲག་ཁྲིག་མཛོད་དུ་གི་མཛོད་འདི་ཚིག་ཤིག་འདི་ཚིག་ཅི་ཚིག་སུ་མི་ད་དཔེར་ན་དེ་ལྟ་བུ། ད་ང་ཚོ་ལ་ཟས་ཀྱི་ཐིག་ནི་ཡིན་ན་འདྲ། རྐང་གི་ཐིག་ནི་ཡིན་ན་འདྲ། ཧ་ལས་དགོས་པ་གི་ཕན་སེམས་ཚོགས་པ་འོ་ལ་རེད། ང་ཚོ་ལ་ང་ཚོ་ལ་སྐད་འོ་ལ་རེད། ང་ཚོ་ལ་ཡི་གེ་འོ་ལ་རེད། ང་ཚོ་ལ་ཆོས་ལུགས་འོ་ལ་རེད། རིག་གཞུང་འོ་ལ་རེད། ཟ་མ་འོ་ལ་རེད། ཁོར་ཡུག་ཡག་པོ་འོ་ལ་རེད། ཡིན་ན་ཡང་ཁོར་ཡུག་ལ་བཟོ་གི་རང་གི་ཕ་ས་མ་མཆིས། བདག་པོ་རྒྱག་དང་མི་རྒྱག་རང་གི་ཟ་མ་དེ་རང་གི་ཟ་དང་མི་ཟ། རང་གི་ཆོས་ལུགས་དེ་རང་གི་ཚོ་དད་པ་ཡོད་དང་མི་ཡོད། རང་གི་རིག་གཞུང་དེ་རང་གི་ཚོ་གི་རྒྱལ་མཚན་བྱེད་དང་མི་བྱེད། རང་གི་སྐད་ཡིག་དེ་རང་གི་བདག་པོ་རྒྱག་དང་མི་རྒྱག་དེ་རང་རང་སོ་སོ་གི་ལག་པ་རེད། འོ་དེ་འདྲ་རེད། ད་ནི་ད་དཔེ་ཟིན་ཧ་ཙི་རྒྱན་ནི་ཁོར་ཡུག་རེད། འཚོ་བ་སྐྱེལ་སྟངས་རེད། གོས་ཟས་གོན་སྟངས་རེད། ཟ་མ་ཟ་སྟངས་རེད། འོ་ལ་རེད། དཔེར་ན་ཡིན་རྒྱན་ནི། སྐམ་ས་ཚ་གདུང་ཆེ་བ་མཁྲིས་པའི་ཡུལ། སྐམ་ས་ཚ་གདུང་ཆེ་བ་མཁྲིས་པའི་ཡུལ། དཔེ་ཟིག་ཡག་གི་རྒྱ་གར་ལྟ་བུ། ཨོ་རྒྱ་གར་ལྟ་བུ་འདྲ་ཡིན་ན་ས་ཆ་དེ་སྐམ་ས་ཚ་གདུང་སྐྱེ་བ་དེ་འདྲའི་ས་ཡིན། ནད་ཟིག་ཡིན་ན་མཁྲིས་པ་ཚ་ཚད་པའི་ནད་དེ་ན་རྒྱུ་མང་རེད། ཡིན་དུས་ས་ཆ་དེ་དང་དཔེ་ཟེར་གི་རྒྱ་གར་གི་ཟ་མ་ཟིག་ཟ་རྒྱུ་རེད། རྒྱ་གར་གི་ཟ་མ་ཚོ་གོ་ནི་ད་ཅི་ཚོ་གོ་རེད་ཁོ། སྐུ་ཡི་ཞག་ཟན་དང་། ད་དེ་ནས་ཚོ་གོ་ཚ་མོ་གི་རིགས་ཟ་རྒྱུ་ཡོད་མ་ས་ཆ་དེ་ན་ལ། ཙི་འཇང་འདི་འདི་འདྲ་ཅོ་ཅོ་ཚོ་གོ་ནི་སྦལ་ཕྲུག་ཚེ་ཁོང་རོགས་ཟ་དེ་ཤི་ད་ཟེར་ད་དེ་འདྲ་ཅོ་ཅོ་རེད། རྒྱུ་མཚན་ཅི་རེད་ཟེར་རྒྱ་གར་འདྲ་ཡིན་ན་དེ་ཁོར་ཡུག་དེ་ནང་ནས་ལོ་ཁྲི་ཕྲག་སྟོང་ཕྲག་མང་པོ་ཉེ་རབས་ཉེ་རབས་ཚད་དེ་འཚོ་བ་སྐྱེལ་ཡིན་དེ། དེའི་གི་ཁོར་ཡུག་དེ་དང་དེའི་མྱི་གི་ཁོར་ཡུག་དེའི་ནང་ནས་ཡར་སྐྱེས་ཡོང་ཟེར་ཚང་མྱི་གི་ལུས་ཕུང་དེ་ཉིད་འཕྲོད་ཟན་གི་ཟ་མ་ཟེར་དེ་རྐང་ཟས་རྐང་ཡིན་དེ་དེ་འདྲ་རེད། སྡེ་བ་དེའི་ནང་བཞིན་ཚད་རྫོགས་རྒྱན་ཐུབ་པ་རྒྱང་ཤོར་ལེ། དཔེར་ན་གླིང་ཆེན་སྣམ་པ་བད་ཀན་ཡ་དེ་ཤེས་ཤིག་ད་གླིང་ཆེན་སྣམ་པ་གི་ཡ་ཚུལ་དེ་ཅི་འདྲ་རེད་ཟེར་ཧ་ཚད་ནས་དཔེར་ན་སི་ཁྲོན་ཁྲུང་ཆིང་ལྟ་བུ་ས། ཨོ་སི་ཁྲོན་ཁྲུང་ཆིང་ཚོ་ཡི་ས་དྲོ་མོ་གོ་ཡིན་ཟེར་གླིང་ཚིག་གོ་དྲང་མོ་གོ་ཟེར། ཨོ་གོས་ཟན་ལ་སོགས་པ་ཆུ་དྲ་ཚ་ལ་འཕེན་གྱི་དེ་གཟའ་འཁོར་རེ་རེ་ཚར་རྐང་བ་མ་ཐལ་ཟེར་དེ་འདྲ་རེད་འདུག་རེད། ད་དེ་འདྲ་ཡིན་ན་བད་ཀན་གྱི་ཚོ་ཡ་རེད། དེ་འདྲ་ཡིན་ན་སི་ཁྲོན་གྱི་རྒྱ་ཐམས་ཅད་ཀྱི་ཨ་རག་འཐུང་དགོས་པ་དང་། སི་པན་དྲང་མོ་ཟ་དགོས་ཀྱི་དེ་ཚོ་འདྲ་ཡིན་ན་ཨོ་ཁུག་ཁུག་དེ་ཁོར་ཡུག་དེ་ལ་གི་ནང་ནས་ཟ་མ་ཟ་སྟངས་དང་ལུས་པོ་གི་ཚོ་གི་དེ་གནས་ཚུལ་གི་དེ་མི་ཡིག་རང་ཡིག་ཡིན་རེད། འོ་ཡ། ཁོ་སྐྱེ་ཚེ་བད་ཀན་གྱི་ཚོ་གི་ཤས་ཆེ་བའི་ས་དང་། དེ་ནད་ཟ་ན་བད་ཀན་ཤས་ཆེ་བའི་ནད་ན་འདུག་ད་ཁོ་དེ་དང་འཚམ་པའི་ཟས་དང་སྤྱོད་ལམ། གོས་ཟས་ལ་སོགས་པ། དེ་ལོ་སྟོང་ཕྲག་མང་པོའི་ཉམས་མྱོང་དེ་དེ་ནང་བཞིན་འགྲོ་ཤོར་རེད། འོ་དེ་ནང་བཞིན་བདེ་བ་འགྲོ་དུ་ཤོར་རེད། ད་ངུ་ཚོ་ས་སྐྱ་རེད། འོ་ཡ། ངེས་ཅན་གྲང་བ་རླུང་གི་ཡུལ་དེ་ཡིན། ད་ངེས་ཅན་གྲང་བ་རླུང་གི་ཡུལ་ཟེར་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལྟ་བུ། དེ་འདྲ་ཡིན་དུས་ད་ནད་ཟེར་ན་རླུང་ཤས་ཆེ་བའི་ནད་ཅོ་ཅོ་ན་ཤོར་རེད། འོ་ཡ། དེ་འདྲའི་རིགས་དུས་དུས་ད་ཚོ་གོ་ན་ཡང་དེའི་ཁོར་ཡུག་དེ་དང་འཚམ་པ། དཔེར་ན་ཡིན་ན་འབྲོང་ཤ་ཟ་རྒྱུ། ནོར་ཤ་ཟ་རྒྱུ། ལུག་ཤ་ཟ་རྒྱུ། འོ་ཡ། དེའི་ནང་བཞིན་གྱི་ཚོ་གོ་དེ་ནས་ཚོ་གོ་རྩམ་པ་ཟ་རྒྱུ། ད་ད་ལྟ་དེ་འདྲ་གི་ཚོ་གོ་ང་ཚོ་གང་དུ་ད་ལྟ་ཤེས་བསྡད་བཞིན་གྱི་ངས་ཟ་མ་འགའ་ཤེས་དེ་ཟེར་དེ་བོད་གངས་ཅན་ལྗོངས་ཀྱི་ཟ་མ་བཟའ་བཏུང་རྒྱ་མཚོ་ལྟ་བུ་གི་ནང་ནས་སྐྲ་རྩེའི་གླང་པོ་གི་ཆུ་ཐིགས་ཙམ་ཡོད། སྐྲ་རྩེའི་གླང་པོ་གི་ཆུ་ཐིགས་ཙམ། ཟི་ལིང་མཚོ་སྔོན་པོ་ནང་ནས་ངས་ད་ལྟ་ཤེས་འདོད་ཀྱི་དེ་བོད་གངས་ཅན་ལྗོངས་ཀྱི་བཟའ་བཏུང་གི་ཚོ་གོ་ནི། དེ་ཚོ་གོ་ནི། ཁ་གྲངས་དེ་ཟི་ལིང་། ངས་ད་རང་ཤེས་འདོད་ཀྱི་དེ་དེའི་ནང་ནས་སྐྱོ་མགོ་གང་ཆུ་ཡོང་ཟེར་དཔེ་མཚོན་ཙམ་རེད་ད། འོ་ཡ། ད་དཔེར་ན་ཡིན་ན་ད་ལྟ་དགེ་རྒན་ཀརྨ་བདེ་ལེགས་ཚོ་ཀརྨ་བདེ་ལེགས་ཚོ་ཟེར། དགེ་རྒན་ཀརྨ་བདེ་ལེགས་ཚོ་ཞིག་དེ་སྨན་ལ་ཧ་ཅང་མཁས་པ་རེད། ལྷ་རྗེ་གོ་རེད། ད་གཙོ་ཆེ་ས་བོད་གི་ད་ལྟ་ཟ་མ་ལས་ས་གི་ཨ་འདྲ་གི་སློབ་གྲྭ་གི་ཞོ་ཀྲང་རེད། ད་དེ་གི་བོད་གི་ཟས་སྣ་ཚོ་གི་སྟོང་ཁ་ད་ཟེར་བསྡུ་རུབ་བྱས་ད་ལེ། མ་ཚད་པ་གི་དེའི་ནང་ལ་བོད་ཟས་སློབ་ས་གི་སློབ་མ་བསྡུ་རུབ་བྱས། སློབ་མཁན་གི་སློབ་མ་བསྡུ་རུབ་བྱས། མི་ལོ་3་གི་རིང་གོ་ལ་བོད་ཟས་སྦྱོང་གི་སྦྱོང་ཚར་དེ་མ་ཆེན་གི་ལག་ཁྱེར། རྒྱ་གི་ཟེར་ན་ཁྲུའུ་ཧྲི་ཀྲང་། རྒྱ་གི་ཁྲུའུ་ཧྲི་ཚོ་རེད་ལ་ཟ་མ་ལེན་གི། བོད་གི་མ་ཆེན་ཚོ་རེད། ཟ་མ་ལེན་གི་མ་ཆ་ན་ཡ་ཆེན། མ་ཆེན། ཁྲུའུ་ཧྲི་རྒྱ་གི། འོ་མ་ཆེན་གི་དཔང་ཡིག་ཁྲུའུ་ཧྲི་ཀྲང་ཚ། ཁྲུའུ་ཧྲི་གི་དཔང་ཡིག་དེ་བྲིས་ཏེ་མཐའ་ཚན་འཛིན་ཡིག་བེ་ཀྲང་བྲིས་ཏེ་དེ་ནས་ཟ་ཁང་ཕུག་གི་ཐོག་རང་རང་གི་སོ་སོ་ཡང་ན་བོད་ཁུལ་གི་ས་ཆ་སོ་སོ་འགྲོ། ཡང་ན་རྒྱ་ནག་གི་ས་ཆ་སོ་སོ་འགྲོ། བོད་ཟས་ཁང་ཕུག་གི་ད་དེ་འདྲའི་གི་ལས་ཀ་སྒྲུབ་ཤོར་རེད། འོ་དེ་འདྲའི་གི་ད་བོད་ལ་ཚོ་གི་ཟ་མ་ནས་ཕུན་སུམ་ཚོགས་པ་རང་འགྲོ་ཉིད་གི་ཟ་མ་འོ་ལ་རེད་ད། དེའི་ཟ་མ་དེ་ཚོ་ཚང་མ་དེ་ལོ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་རིང་གོང་ལ་ཉེ་རང་ཉེ་ཧྲོག་ལ་ཚོ་གོ་ནི་དེ་ནི་རྡོ་རིམ་པ་ལག་བརྒྱུད་ཆུ་བམ་པ་གང་ཚོ་གི་ཚུལ་དུ། འོ་ད་ཐོན་ཟེར་གི་དེ་འདྲ་རེད། དེ་འདྲའི་དེ་ཟ་མ་དེ་ང་ཚོ་ལུས་པོ་ལ་འཕྲོད་རྒྱུ། ང་ཚོ་ཁོར་ཡུག་ཡིན་ནང་འཚོ་སྡོད་ཚིག་གི་ལུས་པོ་འཕྲོད་ཤུགས་རེད། དེ་ང་ཐུ་མོ་དེ་ཟ་མ་དེ་ཕར་སྦྱོང་ཕར་གཡོག་ང་འུ་ཅི་ཙི་མི་ཤེས་ཟེར། དཔེར་ན་ཡིན་ན་ཚོ་གི་ཁྲག་ཤ་འདྲ་ཡིན་ན་སུས་ཟ་ཉན་སུས་ཟ་མི་ཉན། ལུག་ཤ་སུས་ཟ་ཉན་སུས་ཟ་མི་ཉན། འོ་ཡ། ཁྱི་ཤ་འབྲི་ཤ་གཉིས་ཅི་ཁྱད་པར་འོ། ར་བོ་ལུག་གཉིས་ཅི་ཁྱད་པར་འོ། འོ་ཡ། མ་གསར་པ་རྔོན་པ་གཉིས་ཅི་ཚོ་ཁྱད་པར་འོ། དངོས་གཞུ་ཤོང་གཞུ་གཉིས་ཅི་ཁྱད་པར་འོ། ལྕགས་ཀྱི་དེ་དངོས་ཆས་གཉིས་ཚོ་ཅི་ཁྱད་པར་འོ། ང་ཚོ་ཁྲི་ཁྲི་ཤེས་རེད། ཡང་ཡང་ཡ་བཀའ་ལན་ཚེ་དེ་དེ་ཚོ་གི་ཚེ་བཀའ་གཉིས་ཀྱི་ཚོ་གི་ཁྱད་པར་ཅི་རེད། ཡ། ཆེ་ཙི་དེ་དེ་ཚོ་གོ་ནི་ས་ད་ན་ད་ལྟ་ཧོང་ཧྲུའུ་ཙི་ཙི་དང་གཉིས་ཅི་ཁྱད་པར་རེད། ཡ་ལ་ཙི་དེ་དེ་ཚོ་གོ་ནི་དཔེ་ཟིན་ཤོ་མི་ལ་གཉིས་ཅི་ཁྱད་པར་རེད། དཔེ་ཟིན་ན་ཧོང་ཀ་ཙི་དེ་ཅི་དེ་ཁུ་ཀ་ཙི་ཙི་དང་གཉིས་ཅི་ཁྱད་པར་ཤེས་མ་ང་ཐུབ། འོ་ད་ཡི་ཚེ་ཙི་ཤེས་ཤ་འདམ་བུ་ཟི་རིག་ད་ཡི་དངོས་དུས་ཟ་དེ་ཅི་ནི་རིག་དེ་ཤ་སང་ཟི་མེ་འོ་ལ་མ། ཡིན་ན་ཡང་འདམ་བུ་རེ་རེ་ནུས་པ་རེ་རེ་ཡོད་རེད། འདམ་བུ་རེ་རེ་ལ་ཞོ་རྐྱེན་རེ་རེ་ཡོད་རེད། ལ་ལ་གྲུ་ཡིན་ཤེས་རེད། ལ་ལ་སི་ཡིན་ཤེས་རེད། ང་ཐོག་མ་ཤེས་མ། དཔེར་ན་གྲོ་མ་ཡིན་ན་ཤེས་རེད། བསྟན་འགྲོ་སུ་འགྲོ་ཉག་ཁྱད་པར་ཤེས་རེད། ཡང་ཡིན་ན་ཤེས་རེད། ང་ཐོག་མ། ཆ་རྒྱུས་རེད། ཡིན་ན་ཡང་ད་ང་ཚོ་ཆ་རྒྱུས་མེད་ཟིག་ཟ་མ་ཅོ་ཅོ་ཨ་ཤོག་ཙིག་ཟ་དེ་ཙིག་དེ་ཙིག་ནི་ང་ལུས་པོ་འཕྲོ་ལ་མ་ད་ནད་ཀྱི་ཅོ་ན་དེ། ད་ལྷག་ཏུ་ལྷག་པའི་ཆེད་དུ་མོ་རེད་ཙང་འདང་རྒྱག་ཤིག་ང་ཚོ་སྔོན་ཆད་ཐང་དེ་2023 གི་ཡ་མ་98 གི། དེ་ནས་ལྷག་ཏུ་ལྷག་པའི་2005 6 7 དེ་འདྲ་གི་སྐབས་སུ། ད་ཚང་ཐམས་ཅད་སྡེ་ཁག་མཐོ་དམན་འདྲ་སྡེ་ཁག་རྒྱ་ཆེ་ཆུང་འདྲ་ཡང་ཤུགས་ཚོ། འཁྲུག་རྫུ་འཁྲུག་རྫུ་ད་དེ་དེ་དབུ་ལ་ཡང་ཟིག་མེད་པའི་འོ་མ་རེད། ག་ནས་དང་ཁྲི་རྟ་རྐྱང་རྐྱང་གི་ཚོ་ཤ་རག་ཙིག་རྟ་གི་རི་རྫོགས་ཚོ་དོ་རེ་ཅུ་ཅུ་སྒྲོག་ཁྲི་རྟ་གི་ཚོ་འུ་སྐྱབས་ཀྱི་ཀྱང་མཐོང་ཅི་ཅི་ཅོ་དེ་ཁྲི་ཁྲི་དེ་མཐོང་དེ་ད་དོ་མ་སུ་ལ་ནང་མི་ལོ་ཟིག་ཉེ་ཞིག་ག་ལ་ད་ད་སྨད་དེ་ཁྲག་ཁྲི་ཞལ་རུ་ཁྲག་ཁྲི་ནི་རུ་ཁྲག་ཁྲི་ཚོ་གི་སྐྱུག་མིག་ཅི་ཅོ་རེད་དེ་ལྟར་ད་ད་དེ་ནི་ད་དུ་ཟ་ཚིག་གོ་ཅི་ལ། ཆ་རྒྱུས་རེད། ཡིན་ན་ཡང་དུ་ཟ་ཚིག་གོ་ཅི་ལ། དྲ་ཐོག་ནས་འདྲ་མི་འདྲ་ཚོ་གོ་ནི་བཙོང་དུ་བྱས་ཟེར་གི་པའོ་ཅིན་ཕན་དུ་བཙག་བདེ་སྲུང་གི་སྨན་འདྲ་མི་འདྲ་ཡིན་ཚུལ་དེ། གསུང་དུ་མི་འདྲ་འདུག་སྟག་གི་མཆེ་རེད། ཚོ་གོ་ནི་འབྲོག་གི་ཁ་སྤུ་རེད། སྦྲུལ་གི་པགས་པ་རེད། སེང་གེ་གི་རུས་པ་རེད། ཚོ་ཅི་ཡང་ཚང་ཚང་ཡིན་ཤེས་ཉག་ཚོ་སྟོང་ཕྲག་ཕན་ཆད་ཅོ་ཅོ་ཚོ་གི་གོང་ལོག་ཅོ་ཅོ་རྒྱག་ཚོ། བཙོང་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 ཉི་མ་ལྔ་དྲུག་ཚང་ནས་ཚོ་ཁ་པར་རྒྱག་རྒྱག་གི་མེད་ཚེ་ག་སོང་ན་སོང་མེད་ག་སོང་ན་སོང་ག་འུ་གོང་མེད་ཚེ་འགྲོ་ཚར་མཁན་གི་ཚོ་གི་སྨན་བཙོང་དུ་གི་དར་དམ་དྲག་གི་ལག་ནས་སྨན་ཉོ་གི་ཆ་མེད་གི་ཚོ་གི་ནི་ང་འུ་ཧ་མི་གོ་ཟེར་ཆ་མེད་རྒྱུས་མེད་གི་ཟས་ཟ་མ་ཟ་གི་ད་དེ་ཀྱི་རེད། ད་ང་ངོ་མ་ནི་རུ་ས་གུང་འདྲ་ལྗིད་ཀྱི། ད་ང་ཚོ་མགོ་ལ་བཀྱག་གི་མེད་ཟེར་ཚེ་ཀྱི་དེ་དེ་ད་ལས། དེ་འདྲ་ཡིན་དུས་ད་ལྟ་གོང་དུ་ང་ཚོ་ཤེས་འདུག་ཀྱི་ཟ་མ་དེ་ཁྲག་ཁྲིག་ཚོ་ང་ཐུབ་ལས་ཤེས་ཟེར། ལག་ལེན་བསྟར་ཤེས་ཟེར། ཕན་འདུག་དེ་སྐྱེས་པ་ཤེས་ཟེར་རིགས་ད་ལས། ཨོ་ད་དེ་འདྲ་ཡིན་དུས། ད་དེ་ཚོ་ཚོ་གོ་ནི་ང་ཚོ་གི་མི་ཉམས་གོང་འཕེལ་དང་ཉམས་པ་རྒྱུན་འཛིན་ཟེར་གྱི་ཧ་ཅང་གལ་ཆེན་པོ་རེད་བསམ་འདུག་ངས་དཔེ་མཚོན་ཙམ་ཆེས་དང་པོ་ལ་དྲན་སོང་ཚེ་མཛད་ནས་ད་དེ་དང་པོ་ནང་ལ་ཆེས་དང་པོ་གི་ལས་མི་ཤེས་ཟེར་གོ་མ་མྱོང་ཟེར་སྣེ་ཧ་ཙི་འོ་གི་མ་རེད། མ་གུ་ལས་གི་ཚོ་ངས་དེ་ནང་ཚོ་གི་ཤེས་མ་ཧྲིབ་ཟེར་ཤེས་མ་ཤེས་ཟེར་ཤེས་ཀྱི་བརྗེད་སོང་ཟེར་མང་པོ་འོ་གི་རེད། འོ་ཤེས་ཚིག་མ་ཡོང་ཟེར་ལ་སོགས་པ། དེ་འདྲ་ཡིན་དུས་ཚོ་དེ་ཚོ་དྲན་སོང་ཙམ་ཡིན། དེ་འདྲ་རྒྱན་དེ་ཚོ་ཁྱེད་ནང་ནས་ལས་ཨ་ཉོ་ཐམས་ཅད་དུ་བཙལ། དེ་འདྲ་རྩིས་ཐབས་ཡིན། ད་དེ་ལས་ལྷག་པའི་བཙལ་གྱིས་དེ་ལས་ལྷག་པའི་ཚོ་རང་བདེན་ཟེར། མི་བདེན་ཟེར་གྱི་རྒྱུ་མཚན་དེ་འདྲ་ཡོད་རེད། དཔེར་ན་ཡིན་དུས་ཚོ་གོ་ནི་ངས་ཉམས་མྱོང་ཟིག་ཤེས། ངས་ཁྱེད་ནང་ལ་ཚོ་གོ་བླ་མ་ཤ་ཚ་འདྲ་བསྟེན་མྱོང་། དེ་བླ་མ་རྣམ་པ་བསྟེན་དེ་བླ་མ་རྣམ་པ་ལ་ཚོ་གོ་ད་བཀའ་རྒྱུག་ཕུག་དམག་རྒྱུག་དང་ཁྲི་ཁྲི་གྲོང་དེ་ཤེས་རེད་ཟེར། ཟ་མ་ཡག་ག་སྲིད་རྒྱལ་སྙེ་ཤེས་རེད་དེ་རྒྱ་ཟེ་ཕོ་ཟེ་སྐྱེ་ཡིན་ན། ཡིན་ན་ཡང་ངས་ཚོ་གི་ཕོ་ཟེ་ད་ལྟ་དེ་འདྲ་ཚོ་གི་ཕོ་ཟེ་ལས་ལ་ཡིན་དེ་བླ་མ་བསྟེན་དེ་དཔེར་ན་ཧོག་གི་རྒྱ་ཧུག་ཤ་ཧུག་དེ་མ་ཡིན་པ་གི་ཚོ་གི་ངས་ད་ལྟ་གོང་དུ་ང་ཚོ་སྲོལ་རྒྱུན་གི་ཟས་རིགས་འགའ་ཤས་དེ་ཟེར། དེ་ཟ་མ་དང་འདྲ་ངས་གཡུ་ཚོ་ཚེ་ད་གྲོང་འདི། ད་ཚེ་སྔ་འདི་ཟ་ཐར། ད་ཡི་ལ་འུ་འདྲ་ཉི་མ་གཉིས་ཚེ་ད་དེ་དེ་ལུས་ཧོ། ད་ཚེ་རང་ཡིན་འདྲ། ཚེ་འདྲ་མི་འདྲ་བསྔོ་རྒྱུ་དང་རྒྱ་ཟེ་ལས་ལས་གོ་ཤེས་ཀྱི་འུ་མ་འདྲ་དེ་གོ། ད་ཟ་མ་ཚོ་དེ་ཡིན་འདྲ་ཚོ་བླ་མ་ཟེ་ཡིན་ན་ཐོག་གཉིས་ཀྱི། དེ་འདྲ་གི་ཆེ་ཆུ་ད། ད་དེ་འདྲ་རེད། དེ་འདྲ་ཡིན་དུས་ས་ད་ན་ལ། ང་ཚོ་དེ་འདྲ་ཟ་མ་ཐོག་ཤོག་རྒྱབ་ཐ་ན་ཡག་པོ་འོ་གི་རེད་བསམ་འདུག་ད་ངས་ད་ན་ཚོ་གོ་ནི། རྩ་མ་དྲག་གོང་རྩིས་དྲག་རྒྱལ་པོ་ཅི་སོང་མ་ཤེས་ཁོང་བློན་པོ་བཀའ་ཆད་ཚ་ཚ་ཚ། ཨ་མའི་ཅི་ཟ་མ་ཤེས་ཁོང་ཚོ་གོ་གཡོག་མོ་ས་ཚུན་ཐ་ཐ་ཐ་ཟིག་ཤེས། བླ་མའི་ཅི་སོང་མ་ཤེས་ཁོང་གྲྭ་བའི་འདན་ལྷག་རྡོ་རུ་རུ་ཚུ་དེ་ད་འདྲ་རེད་དེ། ཨི་ནང་ལ་ལྷ་རྗེ་མང་པོ་ཡོད་ས་རེད། ད་ནི་རྒས་པ་ཉམས་མྱོང་ཅན་ཚོ་གོ་ནི་མང་པོ་ཡོད་ཀྱི་རེད། དེ་དེ་རྣམ་པ་ཚོ་གོ་ནི། ངས་ནི་ད་ང་ཤི་ཤི་ཉམས་ཚིག་ཚོ་གོ་ཚོ་ཚོ་དེ་དྲ་མ་ཨ་ད་ཤི་དྲ་མ་མི་ད་དེ་ད་དྲན་སོང་གི་ཚུལ་དུ། དེ་དེ་འདྲའི་ཟིག་ཅིག་རྣམ་པ་ལ་ཞུ་ཡ་དེ་ཙམ་གི་དེ་ཡིན། དེ་ནི་ཉང་ནི་ཡིན་ཅིག་དང་པོ་ད་ད་འདྲ་གི་ཟས་ངས་ད་ད་མཛད་ཟས་ད་འདྲ་མ་ཡིན་པ་གི་ངོ་མ་སྲོལ་རྒྱུན་གི་བོད་གི་ཟ་མ་ཡག་ག་ཚོ་གི་ལས་ལུགས་ད་འདྲ། ཨོ་ཅིག་དང་པོ་རྫོགས་རྒྱུ་ཡིན་ནོ་ལ་རྫོགས་རྒྱུ་ཤེས་རིག་ལས་རྫོགས་དགོས། དེ་ཡིན་ནོ་ལ་རྫོགས་རོགས་དགོས། བཀའ་དྲིན་གྱི་ཐུགས་རྗེ་ཆེ། དེ་ནས་ཚོགས་གསོག་སྐྱ་སེར་རྣམས་ཀྱི་གཙོ་བྱས་པའི་ཚོགས་མི་ཚང་མ། སྐུ་ཚེ་བརྟན་ཚེ་རིང་ལོ་བརྒྱ་བསམ་པའི་དོན་འགྲུབ། ཨོ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་གི་ཁ་འཛིན་རྒྱན་དུ་དཔའ་ཡ་དཔུང་གྲོགས་སྐྱོབ་མ་ཡོད་མ་འཛུགས་འདུག་ད་དེ་འདྲ་ཡིན། དེ་ནས་ཁ་ཉིན་ཚུན་ཆང་རྫོགས་མ་ཤེས་ཟིན། ཨོ་ད་དེ་འདྲ་ནང་ལ་རྫོགས་ནོར་བ་འཁྲུལ་བ་སྐྱེ་འོ་ན་དེ་ཚང་མ་དེ་ལ་བཟོད་པ་གསོལ་མཐོལ་ལོ་བཤགས། ཨོ་ད་ངོ་མ་ཕོ་ངན་ཚིག་ལོ་དེབ། དེ་ཁྱེད་ནི་མི་དེབ་ག་མི་ད་དེའི་ནང་ནས་ངས་ད་ལྟ་ཟ་མ་དེ་ཁྱེད་ཚོ་ངོ་སྤྲོད་ཚིག་ཡིན། ཟ་མ་དེ་ལོ་གཙོ་བོ་སྔོ་རྫོགས་དགོས་ན། ཨོ་གཙོ་ཀི་རྫོགས་དགོས་ན། སྔོ་ས་ཡག་ནང་ནས་རྫོགས་དགོས། ད་གཙོ་དེ་ཟེར་དེ་དང་ཀི་དེ་ཟེར་དེ་འོག་གི་བདེ་འཇགས་ཆ་ཡིན་ལ་ཤི་ད། ད་ནི་ས་དེ་ཟེར་དེ་ལ་བདེ་འཇགས་དྲ་མ་མེད་ཤི་ཧོ་ཤི་མི་ད། དེ་ནས་ དངུལ་དེ་ཟེར་དེར་བདེ་འཇགས་འོ་ལེན་བྱེད་མི་ད་དེའི་ནང་ནས་བསགས་དེ་ཟེར་རྫོགས་ཀྱི་དེ་གནམ་ས་གི་ར་ཡུ་ཀྲ་རྫོགས་དོར་རྒྱག་ད་དེ་ཡག་མོ་འོ་ལེན་བྱེད་མི་ད་ད་དེང་སང་ཨེ་ཀྲང་ཛ་ནི་འདྲ་མ་འདྲ་རྫོགས་གོ་ཨེ་ཕོ་ཧ་ལ་ཨེ་ཀྲང་རྒྱག་མཆིན་པ་ལ་ཨེ་ཀྲང་རྒྱག་གློ་ལ་ཨེ་ཀྲང་རྒྱག་ད་སྐྱུར་གྱི་མེད་ཟེར་ད་མཆིན་པ་སྡུག་པ་རིགས་ཟེར་ཕོ་ཧ་སྡུག་པ་རིགས་ད་ཚོ། ཁྲག་ཁྲག་ཚོ་ཤ་འགྲོ་གི་ཚོ་གོ་ད་ཟེར་ཚོ་ཡིན་འདྲ་ཡིན་ན་ད་རྒྱག་གི་གཙོ་བོ་ཙག་ཚོ་གོ་ཡིན།